ཆེ། ཚེ་བརྟན་ཊི་བེཊ་ཆོས་སྒྲོན་ལགས། ད་ལྟ་སྤྱི་འཐུས་གྲོས་ཚོགས་ཚོགས་ཀྱི་རེད་ལབ་ཡས་དེ་ག་ནས་རག་པ་རེད། དེ་འདྲའི་སྐད་ཆ་བཤད་བཞག་མོ་རྒྱ་མོ་བསྟན་ཡ་དེ་གི། དེ་མོ། སྤྱི་འཐུས་དྲ་རྒྱའི་ནང་ནས་མོ་དོ་སྣང་བྱེད་ཀྱི་མེད་པའི་རྟགས་རེད་ད་སྐྱུག་བྲོ་ལ། མོ་དོ་སྣང་བྱེད་དགོས་མ་བྱས་ཙང་མོས་ཀྱི་འདི་ལབ་ཡས་དེ་རེད་བ། ག་ནས་རག་པ་རེད་ལབ་ཡས་དེ། དེ་གི་ག་རེ་རྟགས་བསྟན་གྱི་འདུག་ཟེར་བ་ཡིན་ན། ཨ་ནི་མོ་ལ་ཅིག་ཟུར་ནས་ཡང་ཕོགས་ཅིག་སྤྲད་ནས་ལབ་ཡིན་གྱི་ར། འདི་འདི་ལབ་འདི་འདི་ལབ་ལབ་ཡིན་གྱི་ར། མ་གཞི་གཞན་པ་ད་ག་ཐོག་ལ་འདི་ཐོན་ནས་ག་ནས་རག་པ་རེད། ག་འདྲས་ལབ་རེད། སྤྱི་ཚོགས་དྲ་རྒྱ་ནང་ལ་ཁྱབ་ནས་བསྡད་ཡོད་རེད། འདི་ཧ་གོ་མི་འདུག་ཨ། འདིའི་སྒང་ལ་ཚེ་བརྟན་ཆོས་སྒྲོན་དང་ཨ་ནུ་ཐང་བསོད་ནམས་གད་སྙིགས་འདྲ་བོ་ལབ་ས་ང་ད་གད་མོ་ལས་ནས་ཁ་ཕྱིར་ལབ་དགོས། དེ་ཁོ་ཚོས་ལབ་སྟངས་ད་རང་རེད། ཁོ་རང་ཚོའི་གི་རྒྱ་མོ་དེ་གི་བཤད་པའི་སྐད་ཆ་དེ་མ་ཉན་པ་ཡིན་ན། ཁོ་རང་ཚོ་དང་བསམ་བློ་མ་མཐུན་པ་ཡིན་ན། ཨ་ནི་བསམ་བློ་གུ་སྦུག་དོག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ད་ག་རང་ལྟ་གི་རེད། གད་སྙིགས་དང་ད་སྡུག་པ་དེ་ཚོ་ཚང་མ་ཚིག་དེ་ཚོ་ཚང་མ་བེད་སྤྱོད་བཏང་གི་རེད། གད་སྙིགས་ལབ་ནི་གད་ཡོད་མ་རེད། གད་སྙིགས་ཆགས་ཀྱི་མ་རེད་བ། ཁྱེད་རང་ཡོད་རེད་བ། ཚེ་བརྟན་ཆོས་སྒྲོན་ལབ་ན་དེ་གི་TCV་གི་ཨ་ཕ་TCV་ནང་ལ་རེད། ད་ཡང་འདི་ཡས་ཡག་པོ་མ་ལབ་ན་རྗེས་མ་སྐད་ཆ་དྲི་བ་ཡང་དྲི་དགོས་ན། ཕ་གིའི་སྐད་གྲགས་ཤ་ཡོད་རེད་བ། སློབ་སྦྱོང་ཡག་པོ་དེ་འདྲས་ཅིག་ཡོད་རེད། ཀོ་ལེ་ཇི་སྐབས་སུ་སེམས་ཤུགས་ཆེན་པོ་དེ་འདྲས་ཡོད་རེད། ཨ་ནི་སྤུ་གུ་ཨ་མ་ཞིག་དེ་སྤུ་གུ་ལ་བྱམས་སེམས་ཅན་གྱི་ཨ་མ། ཨོ་དེ་ཁ་སང་ཁྱེད་རང་གི་སྐོར་ལ་ཡ་འབྲི་གུང་སྤྲོ་ཚེ་ལགས་ཀྱིས་རྩོམ་དེ་འདྲའི་བྱམས་སེམས་ཅན་གྱི་ཨ་མ་བཏང་གནང་འདུག་ཨ། དངོས་གནས་དེ་རྩོམ་དེ་ཁྱེད་རང་ནས་ཞེ་པོ་ཅིག་ཡག་པོ་བཏང་བྲིས་གནང་ཞིག་ལ། འབྲི་གུང་སྤྲོ་ཚེ་ལགས་ཀྱི་རྩོམ་བོད་ནང་ལ་ཞེ་དྲག་འགྲོ་གི་རེད། ད་ལྟ་བོད་ནང་གི་མི་ཡ་ཧ་གོ་མཁན་འདུག་གོ་རེད། བྱམས་སེམས་ཅན་གྱི་ཚེ་བརྟན་ཆོས་སྒྲོན་ལགས་སུ་ཡིན་ན་བསམ་བྱས། ང་ལ་ཟུར་ལ་ཨ་རི་ལ་བཞུགས་མཁན་བོད་ནས་ཕེབས་མཁན་གྱི་གཅིག་ནས་འབྲེལ་བ་བྱུང་སོང་ར། ཁོང་ཚོ་ང་ཚོའི་བསམ་པ་ལ་བོད་ལ་ཅིག་ཧ་གོ་གོ་མ་རེད་བསམ་གྱི་འདུག་དངོས་གནས་ཀྱི་དོ་སྣང་བྱེད་ཀྱི་འདུག་གསུངས་སོང་ཨ། དེང་སང་གི་རྒྱ་མི་གི་ཨིན་ཊར་ནེཊ་རྒྱ་མི་གི་ལག་པ་འཆང་མ་ཐུབ་ཡ་དེ་ཚོས་ཀྱི་ང་ཚོའི་གི་དྲ་རྒྱ་དེ་ཚོ་ཚང་མ་ལྟ་གི་འདུག་ཁོང་ཚོས་ཀྱི་རྟགས་རྒྱག་གི་འདུག་ལ་མི། འདི་སྡུག་ག་རེད། འདི་ཡག་ག་རེད། འདི་བོད་བསྟན་པ་ཆབ་སྲིད་ལ་གནོད་ངེས་རེད་ལབ་ནས་རྟགས་བརྒྱབ་ནས་རྗེས་མ་ད་ང་ཚོ་བོད་རང་བཙན་ཐོབ་རེད་ར། ད་སྔ་ཕྱི་མ་གཏོགས། ཨ་ནི་དེ་དུས་དེ་ཚོ་ཕན་བོད་ལ་ག་འདྲས་བྱུང་ཚུལ་ལྟ་བ་ལ་འདི་འདྲའི་སྐད་ཆ་འདུག་ཧང་སང་ཡ་ར་བ། བོད་ལ་བཞུགས་མཁན་བོད་ནང་གི་གཞུང་གི་ཚོ་དཔེ་རིག་པ་དྭངས་གསལ་ཡོད་རེད། ད་དངོས་གནས་ཚོར་རྣོ་ཡོད་རེད། ཨ་མ། ཁོ་ཚོ་ད་མེ་མདའི་འོག་ལ་ཡ་གོམ་པ་ཁ་ཤས་ཁ་ཤས་བར་ལ་ཡ་དེ་དམག་མི་བཞག་ཡོད་རེད། རང་དབང་ཁྱོན་ནས་མེད་པར། ཡིན་ནའི་སེམས་ནང་ལ་ཡ་ཚོར་བ་དེ་ཡོད་ལྐུགས་པ་མ་ཡོད་མ་རེད། ད་དཔེ་ཚོར་བ་གསལ་པོ་ཡོད་རེད། ཨོ་རེད་རེད། ཨོ་རེད་ཤག་དེ་རྩོམ་དེ་ད་ལྟའི་རྩོམ་དེ་རྩོམ་དེ་སྐྱོན་གི་དེ་ལ་ད་ང་མང་ང་ཤེས་ཀྱི་ཡོད་རེད། ད་ང་རྩོམ་བྲིས་སྟངས་ཤེས་ཀྱི་མེད་པ་མེད་ཤེས་ཙི་ཁྱེད་རང་ཚོ་ཤེས་མ་ཤེས་ནས་ཤེས་ཀྱི་ཡོད་རེད་བ། ངའི་གི་བསམ་པ་ལ་དེ་རྒན་ལགས་ཀྱིས་རྩོམ་བྲིས་གནང་ཡ་དེ་ང་རྗེས་ལ་མ་གཞི་ཧ་གོ་མ་སོང་། ཨ་ཅོ་ལགས་ཀྱིས་བསྐུར་གནང་རོགས་མ་གཞི་ང་ནི་ཧ་ཡི་གོ་མ་སོང་། ངའི་གི་བསམ་མེད་ལ་ཨེ་འདྲ་བསམ་སོང་། རྨོ་བསྟན་དབྱངས་ཀྱི་དྲ་སྒམ་འདི་ནང་ལ་འདི་ལབ་འདུག་ཨ། མི་མང་ལ་ཚེ་བརྟན་ཆོས་སྒྲོན་བོད་མི་ཚད་ལྡན་ཅིག་ཡིན་པ་གི་ཉམས་ཞིབ་བྱེད་འདྲ་བོ་གི་སྐད་ཆ་ཅིག་བཤད་འདུག་ཨ། ད་འདི་འབྲི་གུང་རྒན་ལགས་ཀྱིས་ཉམས་ཞིབ་བྱས་ནས་པོ་ཨེམ་དེ་བྲིས་ཡིན་པ་སྲིད་བྲིས་སྲིད་རེད་བ། ད་ངའི་གི་ཐོག་ནས་མོ་ལ་ཅེ་ལེན་ཇི་ཅིག་སྤྲད་ཡོད། ཚེ་བརྟན་ཆོས་སྒྲོན་བུད་མེད་ཚད་ལྡན་མིན་པའི་གི་པོ་ཨེམ་གཅིག་ཁྱེར་ཤོག་ལབ་ཡ་ད་ལྟ་བར་དུ་ཁྱེར་ཡོང་ཡ་མི་འདུག་ཨ། འདྲེ་མོ་དེ། འདྲེ་མོ་དེ་གི་དཀྲུག་ཡ་དེ་མེད་ཤེས་ཡོད་མ་རེད་ཨ་ཙི། ཨོ། མ་ང་སྒུག་བསྡད་ཡོད། ང་ཅེ་ལེན་ཇི་དེ་ལ་ངེད་ཀྱི་དངོས་གནས་དུས་ཚོད་ཏོག་ཙམ་སྤྲད་ཀྱི་ཡིན་ར། ད་འདོད་ཕ་ཚ། མ་རེད་མ་རེད། དེ་ག་རེ་དེ་ཁུངས་སྐྱེལ་བྱས་མེད་པ་མོ་རང་ཤེས་ཀྱི་ཡོད་རེད། ཡིན་ནའི་མོ་རང་ལ་ཡ་མོ་རང་གིས་བཤད་པ་མགོ་འཁོར་མཁན་གྱི་མི་དེ་གས་དེ་ལ་ཡ་དཀྲོག་གཏམ་སྤེལ་དེ་མོ་རང་གི་འདོད་པ་རེད། མོ་རང་གི་དགོས་དབང་རེད། རེད་མ་གཞི་ཁུངས་སྐྱེལ་སྐྱེལ་མེད་པ་ཤེས་ཀྱི་ཡོད་རེད། མོ་ཁུངས་སྐྱེལ་རེད་བ། ང་ཚོ་རྒྱུས་མངའ་ཆ་ཚང་ཡོད་རྒྱུ་དེ་ཚོ་གི་ཁྱེད་རང་སྐོར་ལ་ཡ་ཤེས་ཀྱི་ཡོད་རེད་མ་གཞི། མོ་མ་གའི་མོན་གྷོ་ཁྲོད་ལྡན་གྱི་ཅིག་གིས་ག་བ་ཤེས་ཀྱི་རེད་རེད་བ། རེད། ད་མོ་གི་ཁ་སང་ཁོ་རང་ཚོ་གི་ཡ་གའི་སྤོ་ལགས་རྨོ་ལགས་ཁྲིད་ཡོད་དེ་ཚོ་ལས་སྒོར་མོ་དེ་འདྲའི་སྤྲད་ཀྱི་འདུག་ཟེར་ཁྱེད་རང་གིས་གསུངས་ས། བྱས་ཙང་མོ་ཁོང་ཁྲོ་ཟ་བ་རེད་རེད་བ། ཁོང་ཁྲོ་ལངས་ཡིན་ས་རེད། འདིའི་སྒང་དང་སྤོ་རྨོ་དེ་ཚོ་ད་ངེད་ཀྱི་རྐང་སྟེགས་ཀྱི་དྲི་བ་སྐྱོ་ག་འགྲོ་མེད། ཡིན་ནའི་ང་ལམ་ཁ་མེག་ལོར་གང་ཅི་ལ་ང་འདུག་སེ་ཡར་མར་འཁྱམས་ནས་བསྡད་དགོས་ར། ཡང་གནས་ཚུལ་ར་ཡ་ར་ཡ་ལ་འཁྱམས་དགོས་དགོས་ར། འཁྱམས་ནས་བསྡད་དུས་ཕོ་གསར་ཅིག་ང་ལ་སླེབས་ནས་ཨ་ཅག་ཨ་ཅག་ལབ་ནས་ཟུར་ལ་ཁྲིད་ནས་སྐད་ཆ་ཚང་མ་བཤད་སོང་ཡ། ངའི་སྐད་ཆ་ཚང་མ་ལོ་ཀེ་མ་ར་ནང་རི་ཀོར་ཌིང་བྱས་ཡོད་ར་བ། ཡིན་ནའི་མི་གི་མིང་དང་མི་གི་གདོང་པ་དེ་བལྟས་ན་སྙིང་རྗེ། ཁོ་རྡ་རམ་ས་ལ་གི་དེ་ལ་བསྡད་མཁན་ཡིན་དུས་རྙོག་དྲ་ཐོན་ཉེན་ཁ་ཡོད་ར་བ། ང་ཡིན་ནའི་ངེད་ཀྱི་དེ་ངས་ཡུ་ཊུབ་བི་ཌི་ཡོ་ནང་བཏོན་བཞག་ཡིན། སྐད་ཆ་བཤད་རྒྱུ་དེ་དཔང་རྟགས་ཡོད་རེད། བསྟན་མ་གནང་ན་ཡག་ཡོད་ད། ཁོ་ཚོ་ཡག་གི། མིང་བསྟན་མེད། ཡིན་ནའི་སྐད་ཆ་དེ་བཏོན་ཚར་ཡིན། ག་ཅི་ལབ་ན་དཔང་རྟགས་དགོས་འདུག་བ། ཕར་དཔང་རྟགས་ག་རེ་ཁྱེར་ཤོག་ལབ་ནས་སྟོན་ཡ་ཡོད་རེད། ཚུར་དཔང་རྟགས་ཁྱེར་འོང་ཡ་མི་འདུག་བ། དེ་ཚོ་ཁྱེད་ཚོ་ཞུ་དང་། ཨ་ཡ། ཚེ་རིང་ཚེ་རིང་ལགས་ཧོ། ང་ནམ་རྒྱུན་ནས་དེ་འབྲི་གུང་རྒན་སྤྲོ་ཚེ་ལགས་ཀྱི་རྩོམ་ལ་ཡ་དོ་སྣང་བྱེད་ཀྱི་ཡོད། སྔས་མ་སྔས་མ་ཁོ་རང་གིས་བོད་རྒྱལ་ཁབ་ལ་ཡ་ལྷག་བསམ་བྱེད་ཡོད་རེད་འདུག་བ། ག་རེ། ནེ་པ་ལ་གི་དམག་མིས་གཞུས་གཞུས་ཏེ་ཁྲག་ཞིག་དང་ག་འདྲ་ཞིག་ནང་ཚོ་ཐོན་གྱི་འདུག་སྙིང་རྗེ་རེད་བ། དུས་དེ་ནས་བྱས་ནས་ང་ཁོ་རང་ལ་ཡ་ཞུ་དོ་སྣང་ཡོད། ཨ་ནི། ད་རྩོམ་དེ་སྙན་པོ་ཞེ་པོ་ཞིག་འདུག་བ། ཨ་ནི། རྩོམ་དེ་ག་དུས་ནས་ཆོས་ཕྱོགས་གཅིག་པོ་མིན་པ་བྱས། ཡང་ཆབ་སྲིད་གཅིག་པོ་ཡང་མིན་པ་བྱས་རེད་བ། ཆོས་སྲིད་ཟུང་འབྲེལ་གྱི་མི་གི་དངོས་གནས་དེ་འདྲའི་འདྲ་ཅིག་མིན་འགྲོ་བསམ་སོང་། དེ་སྙན་པོ་ཞེ་པོ་ག་དུས་ཡིན་ན་དོ་སྣང་། ང་ཁོ་རང་གི་རྩོམ་དོ་སྣང་བྱེད། ཁོ་རང་རྩོམ་དོ་སྣང་བྱེད་ཀྱི་ཡོད། ཨ་ནུ་ཐང་བསོད་ནམས་ལགས་ཀྱི་རྩོམ་དེ་སྔས་མ་ཁོ་རང་རྩོམ་ཞེ་དྲག་བྲིས་ན་ང་དེ་དུས་ཙམ་པ་ཞེ་དྲག་དོ་སྣང་བྱེད་ཀྱི་ཡོད། དེ་མང་པོ་ཅིག་ཤེས་ཀྱི་འདུག་བ་རེད་བ། འདི་ནང་བཞིན་རྒྱལ་སྤྱི་གི་ཡང་གསར་འགྱུར་དེ་འདྲའི་ཁོ་རང་གིས་ཐུགས་སྣང་གནང་བྱས། དཔེ་རང་དུ་ང་དོ་སྣང་བྱེད་ཀྱི་ཡོད་ལའོ། དེ་དུས་ངས་མཐོང་བྱུང་། སྤྲོ་ཚེ་ལགས་ཀྱིས་དེ་སྙན་པོ་ཞིག་ལོ་ཙཱ་བ་ཨ་ནུ་ཐང་བསོད་ནམས་ཀྱི་པོ་ཨེམ་དེ་ཚོ་མ་རྐུ་མ་བརྒྱབ་ནས་འགྱུར་བ་བཏང་རྒྱུ་རེད། རྫུན་མ་དེ་འདྲ་བཟོས་ནས་ཐ་ན་དེ་ཚོ་གི་ཡང་ཁྱབ་བསྒྲགས་ལོག་པ་ཅིག་ཕྱིར་བསྡད་འདུག་ཨ། ཡ་མཚན་ཁ་དོག་ཞིག་ས་གེ་སར་དེ་ཚོ་སྙིང་རྗེ། ངེད་ཀྱིས་འོ་འདི་ག་ནས་མཆན་ཅིག་བྲིས་ཡིན་རེད་པ། འདི་ཆ་ཚང་ཨ་ནུ་ཐང་བསོད་ནམས་ལགས་ཀྱིས་བྲིས་པ་ཅིག་རེད་མི་འདུག་ཨ་ནི་འདིའི་ནང་ལ་ཁོ་ཚོས་ཀྱིས་རྫུན་མ་བྲིས་བཞག་ཟེར་ལབ་པ་རེད་པ། རྫུན་མ་བྲིས་བཞག་ཟེར་ཁོ་ཚོས་མཆན་བྲིས་རེད་པ། དེའི་རྗེས་ལ་ངོ་དེབ་གདོང་པ། པར་རྫུན་མ། མིང་རྫུན་མ། འདི་ཚོ་གི་ཁ་ནས་རེད་པ། སྡུག་རུས། ངས་ཚོས་བྲིས་ཀྱི་འདུག་ཆོ་ག་རེ་ཡོད་རེད། དངོས་གནས་ཡོད་པ། དཔེར་ན། དངོས་གནས་ཀྱི་རྒྱུ་མཚན་དང་ལྡན་པའི་སྐད་ཆ་ཡིན་ན་གདོང་པ་བསྟན་བྱས་ཕ། མི་དང་མིའི་བར་ལ་ཡ་རེད་པ། བཤད་དང་བརྡར་ཤ་བཅད་ནས་བཤད་པ་ཡིན་ན། ཨ་ནི་ང་ཚོ་གནད་དོན་ངོ་མ་དེ་ཧ་གོ་རེད་པ། ད་དེ་ངོ་དེབ་ནང་འདུག་པ། པར་རྫུན་མ། ཨ་ནི་མིང་རྫུན་མ། དེ་གའི་དེ་གཅིག་བྲིས་བཞག་དེ་རེད་པ། དཀྲོག་གཏམ་ཞེ་པོ་ཞིག་སྤེལ་གྱི་འདུག་ལ། དཀྲོག་གཏམ་ཞེ་པོ་སྤེལ་གྱི་འདུག་ང་ལ་ཡིན་ན་སྔས་མ་སྔས་མ་ང་འཇམ་ཐིང་ངེ་རེད། ང་ད་རྦད་དེ་ག་པར་ཡོད་མེད་ཡང་ཧ་གོ་གི་མ་རེད། ག་རེ་ལས་ཀར་འགྲོ། གཟའ་སྤེན་པ་ཉི་མ་ནི་སོ་སོ་ནང་ལས་ཀ་བྱས། ཉི་མ་ང་ལས་ཀ་བྱེད། ཨིན་ཇི་ཆེར་བ། ཉི་མ་གཅིག་མིན་ང་ད་ངོ་དེབ་གྲོགས་པོ་གཅིག་གིས་ང་བསྐུར་འདུག་དེ་ཁྱེད་རང་རེད་ཟེར། ཡ་ཡ་ཞོ་མ་མ་འགྲོ་བཅུག་བཅུག་འདུག་ཁྱེད་རང་རེད་པས་ཟེར་ལབ་འདུག་འདི་ངས་ང་མ་རེད་ཟེར། ངའི་སེམས་ནང་ལ་དེ་འདྲའི་འཁོར་ཡང་མ་མྱོང་ལ་དྲ་རྒྱ་ནང་གཅིག་ཐོན་ཡིན། འདི་དུས་ཐེངས་མ་གཅིག་ཐོན་ཡིན། འདི་ནས་འཇམ་ཐིང་ངེ་ཡིན། ཡང་ཉི་མ་གཅིག་ངོ་དེབ་ནང་ལ་དུས་དེ་ཙམ་པ་ཡང་འོས་ཤོག་སྐབས་སུ་དཔེ་ཟིང་འདུག་བ། ཀྲུང་གའི་དེ་ཚོ་དཔེ་ཟང་ངེ་ཟིང་ངེ་བཟོ་གི་འདུག་བ། ནའོ། དེ་དུས་ཨ་མདོའི་ཡུལ་ལ་ཡ། ག་ལེ་སྐུ་ལུས་མེ་སྲེག་གནང་མཁན་དེ་མང་པོ་ཞེ་པོ་ཞིག་ཡོད་རེད། དེ་དུས་ཧ་ད་དེ་ག་ནིའུ་ཡོག་ལ་ཡོད་པ་གི་བློ་བཟང་རྒྱ་མཚོ་གིས་ལ་རྒྱའི་བདག་པོ་ལ་ལ་རྒྱའི་བདག་པོ་ལབ་གི་འདུག་བ། སྐད་འཕྲིན་མིང་ནི། ཨ་ནི་སེང་གེ་འཇིགས་ཉེན་དང་སེང་གེ་རབ་བརྟན་དང་ངོ་དེབ་མིང་དེ་བྲིས་ཀྱི་རེད། དེའི་ནང་ནས་དཔེ་སྡུག་ཅག་རྐྱང་རྐྱང་བྲིས་ཀྱི་འདུག་བ། དངོས་གནས་བྱས་ན་གྲྭ་པ་གྲྭ་ལོག་ཅིག་རེད། ཆབ་སྲིད་བཙོན་པའི་བཙོན་ཟུར་གྱི་མིང་ཅིག་འཁྱེར་ཡོད་རེད། ཨ་ནི་བཙན་བྱོལ་ནང་ཡང་ལོ་མང་པོ་བོད་བཙན་བྱོལ་གཞུང་གི་སློབ་སྦྱོང་གི་གོ་སྐབས་ཡིད་བཅངས་ཡའི་གོ་སྐབས་རག་ཡོད་རེད། གོ་སྐབས་དེ་དེ་འདྲའི་ལ་བཏང་མཁན་ད་ཐབས་སྐྱོ་ལ་རེད་བ། ང་ཡི་དེ་ཚོ་ཀུན་སློང་སྡུག་ཅག་དེ་འདྲ་ག་གེ་ཡོད་མ་རེད། ད་དེ་མ་འཆམ་པ་འདྲ་བོ་འདྲ་ག་གེ་ཡོད་མ་རེད། ཨ་ནི་ད་དེ་ཨ་མདོ་བློ་ལྡན་ཡིན་ནའི་ཅིག་རེད་ཅིག་རེད། དེ་དྲ་རྒྱ་དཔེ་ངོ་དེབ་འཁྲུག་པོ་བྱུང་སོང་། དེ་མཆན་བྲིས་མཁན་མང་པོ་ཞེ་པོ་བྱུང་བྱས། གཙོ་བོ་དེ་ད་སྲིད་ཟུར་བློ་བཟང་སེང་གེ་ལགས་ལ་ཡ་སྡུག་ཅག་རྐྱང་རྐྱང་བྲིས་ཀྱི་འདུག་བ། ཨ་ནི་དེ་འདྲའི་བྱེད་དུས་ངེད་ཀྱི་ཀུན་སློང་སྡུག་ཅག་གང་ཡང་ཡོད་མ་རེད། སྣང་མེད་ལ་ཡ་རེད་བ། ཉི་མ་གཅིག་ཁོ་རང་དང་ཁོ་རང་གི་ཨ་ཅེ་སྤུ་གུ་ཕ་གིར་སྐྱེས་སྐར་བཏང་དུས་ཙམ་པ་དེ་ལ་རྒྱའི་བདག་པོ་སེང་གེ་ འོ་དེ་སེང་གེ་རབ་བརྟན་ཟེར་མཁན་དེ་འདི་རེད་ཟེར་བྲིས། པར་དེ་བྲིས་ཤག་ཁོ་འདི་རེད་ལབ་ཡ་ཅིག་ལབ་ཤག་ཨ་ནི་སེང་གེ་རབ་བརྟན་ཟེར་མཁན་དེ་ངས་འོ་འདི་སེང་གེ་རབ་བརྟན་ཟེར་མཁན་དེ་ཨ་ནི་ཁོ་རང་རེད་ཟེར་ངས་རེད་ཟེར་ལབ་ཡིན། རེད་ཟེར་ལབ་ཡིན། ཡིན་པ་ལས་རེད་ལབ་རེད་མེད་ཤི་མ་ཉེས་ཁ་གཡོག་གཡོག་མེད། མ་ཉེས་ཁ་གཡོག་གཡོག་ན་ད་ང་ནི་ངོ་ཚ་ཆོག་ཆོག་ཡིན། ཨ་ནི་མང་ཤོས་དེ་རྒྱུ་འབྲས་ལ་ཤི་གི་ཡོད་ལས་རྒྱུ་འབྲས་ལ་ཐར་ས་ཡོད་མ་རེད། སྐྱེ་བའི་ཉིན་མོ་དེ་ནས་ཤི་རྒྱུ་ཡིན་པ་གཏན་འཁེལ་ཚར་བ་རེད། ལས་འབྲས་ཟེར་མཁན་དེ་སོ་སོ་འཁྱེར་དགོས་རེད་བ། ལྡོག་སྐྱོར་རེད་བ། སོ་སོ་ད་ཁྱོན་ནས་ཤེས་ཀྱི་མེད། ཨ་ནི་རེད་ལབ་ཡིན། རེད་ལབ་ནས་ལས་ད་འདོད་པའི་དེ་ཁས་ཁྱོན་ནས་མ་ལེན་པ་བྱས། ང་ལ་སྡུག་ཅག་ལབ་མཁན་དེའི་ནང་ནས་མང་པོ་ཞེ་པོ་བྱུང་སོང་། ང་ལ་སྡུག་ཅག་ལབ་མཁན་ཨ་ནི་ངས་ཡིན་པའི་གི་ཁུངས་སྐྱེལ་བསྟན་ཤོག་ལབ་དུས་ཨ་ནི་ངས་ཁུངས་སྐྱེལ་ཁོ་རང་གི་ཁ་པར་ཨང་གྲངས་དེ་བཏོན་བཞག་ཡིན། ཁོ་རང་གི་ཁ་པར་ཨང་གྲངས་དེ་བཏོན་བཞག་བྱས་དེའི་ནང་ན་ནི་དེ་རེད་ཟེར། ཨ་ནི་རེད་ཟེར་ལབ་ནི་ཨ་ནི་བསྟན་དུས་ཙམ་པ་སྐབས་དེ་དུས་ཙམ་པ་དེ་འདྲ་དབུས་གཙང་སྐད་འཕྲིན་ཁ་ཤས་ཅིག་ཡོད་རེད། དེ་གའི་དེ་དཔེ་དེ་ཡོད་རེད། ད་དེའི་ནང་ལ་ཡ་ཆོལ་ཁ་གི་དེ་སྐད་ཆ་དེ་ཞེ་པོ་ཅིག་སློབ་སྦྱོང་སྤྲད་ཀྱི་ཡོད་རེད། དེའི་ནང་ནས་ཁ་ཤས་ཅིག་གིས་ང་ལ་ཡ་སྡུག་ཅག་ལབ་སོང་ང་། སྐད་ཆ་དྲང་པོ་བཤད་སྡུག་ཅག་བརྩི་ཡ་དེ་འདྲ་ག་འདྲ་ཡིན་ན་རེད་བ། སྐད་ཆ་དྲང་པོ་བཤད་ས་ཡང་མི་འདུག་དཀོན་མཆོག་དེ་འདྲའི་མི་ཡུལ་འཇིག་རྟེན་ལ་ཡ་དེ་འདྲའི་ག་བ་ཡོད་རེད། སྐད་ཆ་དྲང་པོ་བཤད་ན་ཡག་པོ་རེད་ཟེར་དངོས་གནས་བྱས་ན་དགའ་བསུ་ཞུ་དགོས་རེད། ཨ་ནི་མི་རང་གི་སྐད་འཕྲིན་ནང་ལ་སྐད་ཆ་བཤད་རྒྱུ་དེ་ཚོ་ཡང་ང་ལ་ཚུར་མི་བསྐུར་གི་འདུག་རེད་བ། མི་རང་གི་མི་རང་འདི་རེད་ཟེར་མཁན་དེ། འདི་རེད་ཟེར་མཁན་དེ་ང་མ་རེད། ངས་མཆན་གཅིག་པོ་བྲིས་རེད་མི་ཤེས། འདི་རེད་ཟེར་མཁན་མི་རང་གི་ངོ་ཤེས་པ་གྲོགས་པོ་གཅིག་གིས་ལབ་ཤག་ཨ་ནི་ངས་ཡང་ཨ་ནི་ཁོ་རང་ངོ་ཤེས་པ་ཅིག་ལ་ཡ། འདི་ཁོ་རང་རེད་པས་ཟེར་ལབ་དུས་ཙམ་པ་རེད་ཟེར། ཕོན་ནམ་བར་དེ་ང་ཚུར་བསྐུར་སོང་། ཨ་ནི་ཕོན་ནམ་བར་དེ་ཚུར་བསྐུར་དུས་ངས་བརྟན་པོ་བྱས་ཡིན། སྔས་མ་ང་སྒེར་འཁྲིད་བྱས་པའི་སྐབས་ལ་ཡ། སྒེར་འཁྲིད་བྱེད་མྱོང་ཡོད་དེ་སྔོན་ལ། དེ་བྱེད་དུས་ཙམ་པ་དེ་ཕོན་ད་རེད་ཤག་ཨ་ནི་ཡིན་པ་དེ་རེད་ཟེར་ལབ། དྲང་དྲགས་ན་སྐྱོན་ཡོད་རེད་ཟེར་ཞིག་འདུག་བ། དྲང་དྲགས་ན་སྐྱོན་གང་ཡོད། ཨ་ནི་འདི་ནས་བྱས་ནས་ཨ་ནི་གཟུགས་པོའི་སྒང་ལ་ཡི་གེ་འདྲ་མ་འདྲ་བྲིས་བྱས་རེད་བ། ཨ་ནི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ག་རེ་དེ། པཱ་ལགས་ལྷ་རྒྱལ་རི་མ་རེད་ལབ་ཡ་དེ་འདྲའི་ཡོད་རེད་བ། ངོ་དེབ་རྫུན་མ་གི་ནང་ལ་ཡ་དེ་འདྲའི་གི་ང་ལ་ཡ། ད་བུད་མེད་ཅིག་ལ་ཡིན་ན། ད་དེ་ལས་སྡུག་པ་འདྲ་ཞིག་འདྲ་ད་ལས་མེད་པའི་བཟོ་འདྲ་ཞིག་རེད་བ། འོ་དེ་ཚོ་འོ་དེ་འདྲ། དེ་ཚོ་ལ་འོ་ནི་དེ་འདྲའི་ཏན་ཏན་གོང་ས་མཆོག་ལ་ངོ་རྒོལ་བྱེད་དགོས་རེད་ད། གོང་ས་མཆོག་ལ་ངོ་རྒོལ། དེ་འདྲའི་གྲོང་འདྲ་ལབ་སོང་། ད་དེའི་རྗེས་ལ་ཡོད་རེད་བ། དེའི་རྗེས་ལ་ཡ། རྣམ་རྒྱལ་གྲྭ་ཚང་གི་གྲྭ་ལོག་ཨ་མདོ་ཐུགས་མཐུན་ག་རེ་ཐོགས་མེད་འདི་གིས་ཡང་ད་ནི་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ལ་ལྷ་རྒྱལ་རི་མ་རེད་ལབ་དུས། ཚེ་བརྟན་ཆོས་སྒྲོན་ལགས་དེའི་ཐུགས་སྣང་བྱུང་བས་ངེད་ཀྱིས་ཁོ་ང་མིན་པའི་ཁུངས་སྐྱེལ་ཤོག་ངས་མིན་པ་ཡིན་ན་ཌོ་ལར་འབུམ་གཅིག་དང་ཕྱེད་ཀ་སྤྲད་འོ་ཟེར་ལབ་ས། དེའི་རྗེས་ལ་དེའི་སྐབས་ལ་ཡ་ང་ལ་ཡ་ཨ་མདོ་གྲྭ་ལོག་ཨ་མདོའི་ནང་གི་གད་སྙིགས་ཁ་ཤས་ཅིག་གིས་ང་ག་འདྲས་སེ་ག་རེ་ང་བུད་མེད་ཧྲང་ཧྲང་ཅིག་ལ་ཡ་ག་འདྲས་སེ་ནི་ལབ་སོང་ར། སྐྱུག་བྲོ་ལ་ངོ་ཚ་ལ། དེ་ཆོལ་ཁ་གི་ཞབས་འདྲེན་རེད་ད་རེད་བ། ཕ་ཆོས་ཐོག་མ་ངོ་དེབ་རྫུན་མ་འདི་གི་གདོང་མ་བསྟན་པའི་ཐོག་ནས་མར་དྲ་རྒྱ་ལ་བཀྲམ་རྒྱུ་རེད་བ། ཐུབ་བསྟན་ཐོགས་མེད་ལ་ངེད་ཀྱིས་ད་ཁུངས་སྐྱེལ་ཞིག་ལབ་དུས་ནིའུ་ཡོག་གཅིག་པ་བསྡད་ཡོད་རེད། ཁོ་སྐད་ཆ་འགན་ཁྱེར་ནས་བསྡད་ཡོད་མ་རེད་བ། ཁོས་ལམ་སང་ཁོ་རང་ལྷ་རྒྱལ་རི་ཡིན་པ་བཤད་ཡས་མེད། མིན་པ་བཤད་ཡས་མེད། ཨ་ནི་པེ་ཤ་ཡས་དགོས་པ་མི་འདུག་ལབ་ནི་ཁོས་ལམ་སང་སྐད་ཆ་འདི་འགན་འཁྱེར་མ་སོང་ཨ། ད་དེའི་མཉམ་དུ་ཁོས་ཀྱི་རྒྱུག་ཁྱི་འདི་གས་འདི་ད་དེའི་ནང་ཐུལ་བ་རེད་བ། རེད་བ། ཡང་ཁ་སང་སུ་རེད་ཅིག་གིས་ལབ་ཀྱི་འདུག་ངའི་ངོ་དེབ་གྲོགས་པོ་ཅིག་ཡང་འདིའི་སྐད་ཆ་དེ་ཤར་མོ་གིས་ལབ་ཀྱི་འདུག་ས། ཤར་མོ་ལབ་ན་སུ་རེད་ལབ་ན་ཤར་པ་ས། ཚེ་རིང་ཆོས་སྒྲོན་ལ་ད་འཛམ་གླིང་ནང་ལ་སྐད་གྲགས་ཆེ་ཤོས་ཁྱི་ཤི་པ་ལས་ཅི་མེད་པས། ཨ་ལས་ད་ངས་ཤར་མོ་ལབ་ན་ཤར་མོ་ཆུ་སྨྱོན་མ་ཆུ་ཁྱི་སྨྱོན་མ་འདི་ལབ་ཀྱི་ཡོད་རེད། ཤར་མོ་ལབ་ན་འོང་སོང་ད་གར་བྱེད་སོང་། ཨོ་ང་སྔོན་མ་འཛམ་གླིང་ནང་ལ་སྐད་གྲགས་ཆེ་བའི་ཁྱི་ཞིག་ཡོད་ར། དེའི་ཧོབ་དེ་དྲན་སུ་རེད་ལབ་ན། ཤར་པ་ཨ་མ་བ་ཛ་གི་བུ་མོ་དེ་ལབ་ཀྱི་འདུག་ས། སྙིང་རྗེ་ལབ་ཀྱི་འདུག་ལབ་ཀྱི་འདུག་ས། ཨོ་ད་ངེད་ཀྱི་ལབ་ཀྱི་འདུག་ས། ད་ཡོད་ར། སྔོན་མ་ངེད་ཀྱི་ཐུབ་བསྟན་ཐོགས་མེད་ལ་ཌོ་ལར་འབུམ་གཅིག་དང་ཕྱེད་ཀ་སྤྲད་དགོས་ཟེར་ལབ་ཡིན། སྐབས་དེ་དུས་ཙམ་པ་ང་ལས་ཀ་བྱེད་ཀྱི་ཡོད་རེད་བ། ད་ད་ལྟ་ལས་ཀ་བཞག་ནས་ལོ་ ཕྱི་ཟླ་10་པ་ནས་ལས་ཀ་བྱས་ཡོད་མ་རེད་བ། ད་ད་ལྟ་རེད་བ། ངས་ཚེ་བརྟན་ཆོས་སྒྲོན་ལགས་འདིའི་ནང་ལ་འོ་འདི་སྒྲ་སྒམ་འདི་ཡིན་གཅིག་མིན་གཅིག་གི་ཁ་སང་བཟོས་ནས་བཟོ་རོགས་གནང་། ཕྱག་རོགས་གནང་རོགས་གནང་། ཨ་མ་ཤར་མོ་ལབ་དེ་ལབ་སྙིང་འདོད་སོང་། གང་ཟེར་ན་སྤྱིར་བཏང་ཤར་པ་དང་ཧི་མ་ལ་ཡ་དེ་བོད་རིགས་རེད། བོད་པ་མིན་པ་ཡིན་ནའི་ལས་བོད་རིགས་རེད། སྔས་མ་ད་ང་ཚོ་རྒྱལ་ཁབ་ཆུང་རུ་ཆུང་རུ་ཆུང་རུ་ཕྱིན་པ་རེད་བ། ཨ་ནི་མི་རིགས་དབྱེ་འབྱེད་དེ་འདྲ་ད་ག་བ་བྱེད་ཀྱི་རེད། མོ་རང་ཕ་གིའི་བོད་ཆས་སྙིང་རྗེ་མོ་ཞིག་གི་བུད་མེད་ཀྱི་ཚོགས་འདུ་ནང་ལ་ཡ། ཡུལ་ལུས་མཚོན་དོན་གྱི་བསྡད་པ་ཡིན་ན་ད་ཤར་མོ་ཟིག་མ་རེད་བ། ད་མོ་རང་གི་དེ་ལ་སྲུང་བྱ་བྱིན་གྱིས་ལ་ཡ་ལག་པ་བཀྱག་སྐྱུག་བྲོ་མ་རབ་པོ་དེ་འདྲའི་བྱེད་དུས་ཙམ་པ་བོད་ཀྱི་བུད་མེད་ལ་མཚན་ཤས་ཡོང་གི་ཡོད་རེད་བ། རེད་བ། མཚན་ཤས། ང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་ནི་བོད་པ་ཡག་པོ་ཡོད་ཟེར་བཀའ་གནང་། ཨ་ནི་རྒྱལ་བ་རིན་པོ་ཆེ་ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་བུ་གླིང་ལ་ཕེབས་ཙང་བོད་པ་ཡག་པོ་ཡོད་ཤག་ལ་རྩིས་བྱས། མདོར་ན་ལུས་རྟེན་ཨ་ན་གི་ལ་ལ་ལས་བྱས་ནས་དངུལ་བུ་ལོན་ག་ཚོད་སྐོར་ནས་མིག་བཙུམ་ནས་གཡར་གྱི་ཡོད་རེད་བ། དེ་ཚོ་མི་རབས་རྒན་པ་གི་ཡང་བྱས་རྗེས་དང་གཟི་བརྗིད་རེད། གཟི་བརྗིད་རེད་ད་དེ་ཚོ་རེད་བ། ཡོད་རེད། བྱས་ཙང་བོད་པ་ཡིན་ནའི་བོད་པའི་བུ་མོ་ག་རེ་གཤིས་ཀ་འཇམ་པོ་ཡོད་རེད། ཡག་པོ་ཡོད་རེད་ཟེར། ལས་ཀ་བཙལ་ག་ཕྱིན་ནའི་ལས་ཀ་བཙལ་ག་འགྲོ་དུས་ང་ཚོ་ལ་ཡ་བྱམས་དང་སྙིང་རྗེ་ཨ་ནི་སྡུག་རུས་གཞན་ཕན་རྒྱུ་དྲང་པོ་ཡོད་རེད་ལབ་ནི་འདི་ལམ་ཁ་དེ་མང་པོ་འདུག་ཨ། རེད་བ། བོད་པ་རྒྱུས་མངའ་ཡོད་རྒྱུ་དེ་ཚོ་རེད་ད། བྱས་ཙང་མོ་རང་ཨང་གི་ཕྱུ་པ་དེ་བོད་ཆས་ཤིག་གྱོན། བུད་མེད་ཀྱི་ནང་ལ་ཡ་འདི་འདྲའི་སྐྱུག་བྲོ་བོ་འདི་འདྲའི་འཁྲབ་རེད་བ། བྱས་པ་ཡིན་ན་ཤར་པ་རེད་ཟེར་མ་ལབ་པ་ཡིན་ན་དེ་སྐྱུག་བྲོ་བོ་མིང་ཅན་ངན་པ་དེ་ང་ཚོ་བོད་པའི་བུད་མེད་གང་ག་ལོག་ལ་ཡ་གྱོང་རག་གི་ཡོད་རེད་བ། མི་ད་ཡིན་ད་ཡིན་མིང་ཅན་ཟེར་མཁན་དེ་ཉི་མ་གཅིག་གི་ནག་པོ་ནག་རྐྱང་ཆགས་ཡ་ཡོད་མ་རེད་དེ། དེའི་ཉིན་མོ་དེ་ཐད་གཏོང་བཏང་མཁན་1000་ལས་ལྷག་འདུག་བ། རེད་བ། དེ་གས་དེ་གང་ག་མཐོང་པ་རེད། ད་བོད་པའི་སྐྱེ་དམན་ཟེར་མཁན་དེ་དེ་ད་འདྲ་བོ། སྐྱུག་བྲོ་བ་ལ་བསམ་གི་རེད་བ། རེད་བ། རེད་བ། སྐྱུག་བྲོ་བ་ལ་བསམ་གི་རེད། བྱས་ཙང་ང་ཚོ་མཚན་ཤས་ཤིག་རེད། མིང་ཅན་ཟེར་མཁན་དེ་དཔེ་སྡུག་ཅག་ཡོད་རེད། ཧ་ད་ངས་ཁྱི་དེ་ཞུ་ཡ་དེ་ཡིན། ཤི་པ་ལབ་ཁྱི་ཅིག་ཡོད་རེད་བ། ཤི་པ་ལབ་དེ་ཁྱི་དེ་སྐོར་ལ་མཁྱེན་གྱི་ཡོད་པས་ཟེར་ལ། ངས་ཀྱང་ད་དེ་ཀམ་པུ་ཊར་ནང་ཆེན་མོ་ཞུ། ཁྱི་དེ་དཔེ་དེ་རྒྱུ་དྲང་དག་ལོ་ཡར། རྒྱུ་དྲང་དག་ཁྱི་གཅིག་གི་འཇར་པན་ནང་ལ་ཡ་ཕལ་ཆེར་འདི་ཁྱེད་རང་གི་བུ་གཉིས་དང་བུ་མོ་ལ་ཡ་སྒྲུང་དེབ་ཏན་ཏན་ཀློག་གནང་ཡོད་རེད། ཤི་པ་ལབ་སྒྲུང་འདི། སྦྱིན་བདག་དེ་ཚུར་ག་རེ་ལོག་མ་ཡོང་བྱས་ལོ་མང་པོ་ཅིག་རི་ལི་སི་ཊེ་ཤན་ནང་ལ་སྒུག་བྱས་མཇུག་ཁོ་ད་མཁྱེན་གྱི་ཡོད་བ། ཁྱི་སྐོར་གྱི་རྒྱུ་འདི་འདྲའི་གི་སྦྱིན་བདག་ལ་ལྷག་བསམ་བྱས་པ་དེ་ལ་བརྟེན་ནས་ཁོས་ཁྱི་རིགས་རྒྱུད་གང་ག་ལོག་ལ་ཡ། ཁྱི་དེ་ལོ་ཡ་ཡོད་རེད། དྲང་པོ་ཡོད་རེད་ལབ་ནས་ད་འཛམ་གླིང་ནང་གི་ཁྱི་དཔེ་ཡག་ཤོས་དེ་ཁྱི་ཉམ་ཆུང་གི་དེ་ཚོ་གོང་ཆེ་ཤོས་བརྩི་གི་ཡོད་རེད་བ། ཁྱེད་ཚོ་ཁྱི་གཅིག་ཁྱི་ཕ་མ་གཅིག་གི་ཕྲུ་གུ་ལྔ་དྲུག་ཅིག་ཡོད་ནའི་གཅིག་པ་ཡོང་ཡ་ཡོད་མ་རེད། ཁྱི་ཁོའི་རིགས་དེ་དངོས་གནས་བྱས་ན་གཅིག་པ་རང་ད་ཡོད་ན་མེད་ན། ཡིན་ནའི་ཁྱི་གཅིག་གི་དཔེ་འཛམ་གླིང་ནས་འཛམ་གླིང་བསྐལ་པ་མ་སྟོངས་བར་དུ་རེད་བ། འཇིག་རྟེན་འདི་སྒང་ལ་ཡ་ཁྱི་འདི་ཡག་པོ་ཡོད་རེད་ཟེར་མིང་ཡོད་པ་ཁྱི་གཅིག་གིས་བཟོས་པ་རེད་བ། འདི་ལོ་ནས་ལོ་ག་ལེ་ག་ལེ་མིང་བཟོས་པ་རེད། མ་གཞི་ཉི་མ་གཅིག་ལ་ཡ་ས་ཡོམ་རྒྱག་པ་ནང་བཞིན་མ་རེད་བ། བྱས་ཙང་ཤར་མོ་འདི་གི་ག་རེ་འདི་སྐྱུག་བྲོ་བོ་དེ་འདྲའི་བུད་མེད་ལྷན་ཚོགས་ཚོགས་འདུ་གི་འདིའི་ནང་ལ་ཡ་དེ་འདྲའི་བྱེད་དུས་ཙམ་པ་ཤར་མོ་རེད་ལབ་ཡ་དེ་ཡ་ཡང་ངས་གནད་འགག་ཞིག་མཐོང་གི་འདུག་མོ་རང་གི་མིང་དེ་དང་ང་ཤེས་ཀྱི་མེད། ད་མོ་རང་ལ་སྙིང་རྗེ། ང་དེ་བསམ་གྱི་འདུག་ཡང་སྔས་མ་ཐུབ་བསྟན་ཐོགས་མེད་ཀྱིས་དཀྲོག་གཏམ་སྤེལ་བ་དེ་ཧ་གོ། ཨ་ནི་ཁོ་ལ་ཁུངས་སྐྱེལ་ཡས་མེད་ཟེར། མ་གོ་བ་དེ་མོས་མ་གོ་བ་བྱས། དེ་འདྲའི་ཐོག་ནས་ལབ་ཡིན་ན་གང་ཤེས། དེ་འདྲའི་ནོར་འཁྲུལ་ཡོང་སྲིད་ཀྱི་རེད་བ། མི་ཡིན་དུས་ནོར་འཁྲུལ་ཡོང་སྲིད་ཀྱི་རེད། དེ་མེད་ན་ཨ་ནི་ངས་ཤར་མོ་མོ་རང་ཡིན་ནའི་རེད། སུ་ཡིན་ནའི་རེད་རེད་བ། ང་ལ་ཁུངས་སྐྱེལ་ག་ཤོག་དགའ་བསུ་ཡོད། ཨ་ནི་ཁུངས་འཁྱོལ་སོང་ན། ངེད་ཀྱི་སྟོན་པའི་བདག་པོ་སངས་རྒྱས་བཅོམ་ལྡན་འདས་ཚེ་ཚུ་ཌོ་ལར་100000་ཏག་སེ་སྤྲད་དགོས། ཌོ་ལར་100000་གསར་པ་རེད། ལོ་4་འགོར་གྱི་འདུག་བ། སོ་སོ་ཟས་ཚང་ལ་སྤྲད། ཨ་ནི་བསགས་དུས་ཁག་པོ་འདུག་བ། བྱས་ཙང་བཙན་པོའི་གདུང་རྒྱུད་དེ་གཙང་མ་ཉར་ཡས་དེ་ང་ལ་ང་སྒེར་ལ་ཡ་འབྲེལ་བ་ཆགས་ཡོད་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་བཙན་པོའི་གདུང་རྒྱུད་བྱས་ནས་སྤྱི་འཐུས་ལ་སླེབས་པ་ཇི་ལྟར་མ་རེད། ཡིན་ནའི་ལས་ཁོ་ཚོས་ཀྱིས་ག་རེ་བྱས་ནས་ལབ་ཀྱི་ཡོད་ན་ར། ངས་ལྷ་རྒྱ་རི་རྣམ་ངེད་ཀྱི་རོགས་པ་བྱས་གོ་ཁྱེད་རང་ཚོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་གཅིག་པོ་མིན་པ་ངེད་ཀྱི་སྤུ་རེད་བ། ལྷ་རྒྱ་རི་ཁྲི་ཆེན་གྱི་ཨ་ནི་སྐུ་རྒྱུད་མིན་པ་ཅིག་སུས་ཀྱི་ཁུངས་སྐྱེལ་ཡིན་ནའི། གོང་དུ་བཤད་པའི་སྟོན་པའི་བདག་པོ་སངས་རྒྱས་བཅོམ་ལྡན་འདས་ཚེ་ཚུ་ཨ་ནི་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་གཙོས་པའི་ངེད་ཀྱི་ག་རེ། ག་རེ་ཐད་གཏོང་ནང་ལ་ངེད་ཀྱི་རྒྱ་གར་གྱི་དངུལ་ར་དངུལ་སྨར་ཁོ་རང་ངེད་ཀྱི་ངའི་དངུལ་ཁྲལ་རྒྱག་རྒྱུ་ཡིན། ད་ང་ཚོ་ཕྱི་རྒྱལ་ཡོང་ན་དེ་ལ་དངུལ་ཁང་སྒོ་ཕྱེ་དུས་ཕ་གིའི་སོ་ཤལ་སེ་ཀུ་རི་ཊི་སྤྲད་དགོས་འདུག་བ། བྱས་ཙང་དངུལ་བཏོན་ཆོག་ཆོག་ངས་བཏོན་བྱས་དངུལ་སྨར་ཁོ་རང་སྤྲད། སྤྲད་པའི་ཐོག་ནས་ར་འདིའི་སྒང་ལ་ངའི་ཕྲུ་གུ་གཅིག་ལ་དེ་འདྲ་ཞིག་ཐོན་སོང་ན། ཌོ་ལར་100000་ཡང་བསྐྱར་ལབ་ཀྱིན་ད་སངས་རྒྱས་བཅོམ་ལྡན་འདས་ཐེངས་མ་གསུམ་ད་སྐྱེ་ཚེ་ཚུལ། ཨ་སྐྱེ་དམན་ཡིན་ན་ར་ཁུངས་སྐྱེལ་ག་ཡོང་གི་སྐྱེ་དམན་ཡིན་ན། ང་རང་ལ་ཡ་བསྟན་འགྲོ་དམ་པའི་གི་ལོ་10་ཕྱིན་དུས། གསེར་གྱི་སྒྲོ་མདུད་ཅིག་བཟོས་གནང་བྱུང་། 15་འགྲོ་དུས་གསེར་གྱི་སྒྲོ་མདུད་ཅིག་བཟོས་གནང་བྱུང་། འོ་དེ་གཅིག་ནི་རྔན་པ་སྤྲད་ཀྱིན་ག་ཟེར་ན་ཁུངས་སྐྱེལ་ཡོད་པ་ཡིན་ན་རེད་ད། ཁུངས་སྐྱེལ་མེད་པ་ཡིན་ན་རེད་བ། ང་ལ་ཚུར་ཁེ་ཁེ་དགོས་ཀྱི་མི་འདུག་ཁེ་ཁེ་དགོས་ཀྱི་མི་འདུག་གདོང་པ་བསྟན་ནས་རེད་བ། འགན་འཁྱེར་ཡོང་བ་ཙམ་གྱིས་ངེད་ཀྱི་དགའ་བསུ་ཡོད། བྱས་ཙང་ཚེ་བརྟན་ཆོས་སྒྲོན་ལགས་དེ་ཡིན་གཅིག་མིན་གཅིག་བཟོས་ན། དེ་ངས་ཤར་མོ་གཅིག་པོ་ལབ་ཀྱི་མེད། ཤར་མོ་གཅིག་པོ་མིན་པ། དེ་ཕ་རན་སི་ལ་ཡ་ཨ་མ་བསྟན་དབྱངས་ཟེར་མཁན་སྐྱག་རྫུན་ཚ་བོ་ཞིག་འདུག་བ། མོས་ཡས་དེ་འདྲ་ཅིག་ལབ། མོ་དེ་ཡས་ཅིག་འདྲེ་རྒྱ་རི་ཡིན་ནས་ཅིག་ལབ། མོ་ལ་ད་བོད་ཀྱི་རྒྱལ་རབས་སྲོང་བཙན་སྒམ་པོའི་གི་བོད་ཀྱི་བཙན་པོའི་གི་ཁྲག་རྒྱུད་དེ་མེད་པ་བཟོ་ཡས་ཀྱི་མོ་ལ་ཡ་ག་རེ་རོགས་ཅིག་ཡོད་ན་རེད་བ། ཅེས་མོས་ཡས་ངེས་པ་ཅིག་ལབ་སོང་ལབ་ཀྱི་འདུག་བྱས་ཙང་སུ་ཡིན་ནས་རེད། སུ་དང་སུ་ཡིན་ནས་རེད་བ། ང་རྒྱ་གར་བསྡད་པའི་རིང་ག་ལ་ཡ་ཁུངས་སྐྱེལ་ཡོང་སོང་ན་ངས་རྒྱ་གར་གྱི་དངུལ་སྨར་སྤྲད་དགོས། ང་ཨ་རི་སླེབས་ནས་དཔེར་ན་ག་རེ་དེ་འདི། ང་ཆོས་ཕྱོགས་ཀྱི་བྱ་བ་ཅིག་སྒྲུབ་པར་འགྲོ་གི་འདུག་ན་ཆོས་ཕྱོགས་ཀྱི་བྱ་བ་སྒྲུབ་ས་ད་རང་ངེད་ཀྱི་ཡོད་རེད་བ། གང་ལྟར་ངས་དགའ་ཞིང་སྤྲོ་བའི་ངང་ནས་ངས་བཤད་བཤད་པའི་གི་སྐད་ཆ་ལ་ཡ་ཡོད་རེད་བ། འགྱུར་བ་རྩ་བ་ཉིད་ནས་མེད། དེ་འདྲ་སོང་ཙང་སུ་ཡིན་ནའི་རང་ཕ་ཆུ་དེ་ཚོ་མང་ཆེ་རེད་བ། གུང་ཁྲན་ཏང་གི་ཡ་དགའ་ཞེན་བྱེད་མཁན། བོད་ཀྱི་རྒྱལ་རབས་མེད་པ་བཟོ་མཁན། བོད་ཀྱི་མིང་མེད་པ་བཟོ་མཁན། བོད་ཀྱི་ཁྲག་རྒྱུད་མེད་པ་བཟོ་མཁན། འདི་ཚོ་ལ་ཡ་དེ་འདྲའི་ཅིག་མ་ལབ་ན། ཁུངས་སྐྱེལ་ཤོག་མ་ལབ་པ་ཡིན་ན་དེ་ཚོ་མེད་པ་བཟོ་གི་རེད། རྒྱལ་རབས་མེད་པ་བཟོ་གི་རེད། ལོ་རྒྱུས་མེད་པ་བཟོ་གི་རེད། ལྷ་རྒྱ་རི་དང་བོད་གངས་ཅན་པའི་གི་ལས་དབང་འདི་ཁ་བྲལ་ཐབས་མེད་པ་ཅིག་རེད། དེ་འདྲ་ཡིན་ཙང་ངེད་ཀྱི་དཀྲོག་གཏམ་རྒྱག་མཁན་འདི་ཚོ་ལ་ཡ་གལ་ཆེན་པོ་བརྩིས་ནི་མེད་ད། བོད་ཀྱི་བཙན་པོའི་གདུང་རྒྱུད་དེ་གལ་ཆེན་པོ་བརྩིས་རེད་བ། དེ་ཡ་ཨ་ནི་ངོས་འཛིན་གནང་མཁན་གྱི་རྒྱལ་བ་རིན་པོ་ཆེ་བསམ། ད་ག་ནང་བཞིན་བོད་རྒྱལ་སྤྱིའི་མི་མང་ལ་ཡ་དཀྲོག་གཏམ་རྒྱག་མཁན་ནོར་འཁྲུལ་སྤྲད་པ་དེ་ལ་ཡ་ངས་གསལ་ཁ་ཐོན་བས་ཐོན་འདུག་ཌོ་ལར་100000་ཚེ་བརྟན་ཆོས་སྒྲོན་ལགས་དཔང་པོ་གནང་ཨ། དངོས་གནས། སྐྱོན་གནང་རོགས་གནང་། སུ་ངས་ཕོ་བ་བྱུང་། ཨ་མདོ་ཧོ། ཨ་མདོ་ཐུབ་བསྟན་ཐོགས་མེད་ཀྱི་ཁོ་གི་ད་ཁུངས་སྐྱེལ་མེད་ཟེར་ལབ་ཚར་བ་རེད། ཡིན་ནའི་ཁྱོད་ཀྱི་ཕྱོགས་བྱེད་མཁན་ཀླད་སྟོང་ཁ་ཤས་ཅིག་ཡོད་རེད་ཁོ་ཚོ། ཁྱེད་རང་ཚོ་སུ་ཡིན་ནའི་ཨ་ནི་ཤོག་ཨ་ཟེར། ག་བ་ཡོད་ནའི་ད་ལྟ་ང་ནང་ལ་བསྡད་ཡོད་ཟེར། སུ་ཡོད་ནའི་རོ། ང་གསོན་ཤུགས་རིང་ང་ལ་སུས་ཁུངས་སྐྱེལ་ཡས་ཡོད་ནའི་ལས་སྐྱེལ་ག་ཤོག་ཨ། མ་གཞི་ནས་རོ་འདི་ཁུངས་འདི་མགྱོགས་ནས་མྱུར་དུ་ཟླ་བ་3་གྱི་ནང་ལ་སྐྱེལ་ཤོག་ལབ་དགོས་འདུག་ག་ཟེར་ན། འདི་སྨྱོ་སོ་སོ་འདྲ་བོ་འདི་ག་དུས་ཡིན་ནའི་ལས། དཔེར་ན། བོད་ཀྱི་རྩ་དོན་དོན་དག་ལ་ཡ། རྒྱ་མི་གཞུང་ཚབ་དོན་དག་ལ་ཡ་མཐོང་མྱོང་མེད་རྒྱུ། གཞོན་ནུ་གི་འགོ་ཁྲིད་བྱེད་མྱོང་མེད་རྒྱུ། བུད་མེད་ཀྱི་འགོ་ཁྲིད་བྱེད་མྱོང་མེད་རྒྱུ། ད་ཕ་གིའི་མངའ་རིས་ཀྱི་གཟེངས་རྟགས་ཕུལ་དུས་ཙམ་པ་ཨ་ནི་བོད་ཀྱི་རྒྱལ་དར་འཁྱེར་ནས་ཨ་ནི་རེད་བ། དེ་འདྲའི་གནས་ཚུལ་དེ་འདྲའི་ཡིན་དང་མིན་གྱི་གནས་ཚུལ་ང་ཤེས་ཀྱི་མེད། དེ་འདྲའི་གནས་ཚུལ་ཡིན་པ་ཡིན་ན་སོ་སོའི་ཁྲིམས་དང་མཐུན་གྱི་ཁྲིམས་ཁང་ལ་འགྲོ་དགོས་རེད་མེད་ཞེས་རེད་བ། ང་ཨ་ནི་སྔས་མ་ག་རེ་རྒྱ་གར་སྐད་ཡག་པོ་ཤེས་ཀྱི་མེད། ཨིན་ཇི་ཡས་འདི་ཙམ་ཡག་པོ་ཤེས་ཀྱི་མེད། ཡིན་ནའི་ལས་རེད་བ། ང་ནང་ལ་རྐུ་མ་ཤོར་དུས་བོད་པ་གཅིག་པ་ཡིན་ནའི་ལས་ངས་སྤྲད་ཡིན། པུ་ལི་སི་ལ་སྤྲད་ཡིན། བཙོན་ཁང་ལ་བསྐྱལ་ཡིན། འདི་འདྲའི་ལ་ཡང་སྙིང་རྗེ་མེད། མི་གཉིས་རྩིས་སྤྲད་པ་ཡིན། ད་ག་ནང་བཞིན་བུ་མོ་སེང་གེ་ཡས་ཁྲིམས་ལ་བསྐྱལ་བ་ཡིན། རེད་བ། བཙོན་ཁང་བཅུག་པས་བཙོན་ཁང་བཅུག་ཨིན་ཤུ་རན་སི་ནས་དངུལ་ལེན་དགོས་དངུལ་ལེན། ཨོ། རེད་བ། དེ་འདྲའི་གི་ངན་པ་རྒྱག་ཡང་བཏང་བ་ཡིན་ན་འཇིག་རྟེན་འདི་འཕྲོ་བརླག་འགྲོ་གི་རེད་བ། རེད་བ། ཁོར་ཡུག་བཙོག་པ་བཟོས་ངན་པ་རྒྱག་ཡང་སྡུག་པ་བྱེད་མཁན་དེ་ཚོ་ཁ་རྒྱག་རུ་རྒྱག་རུ། མ་རབ་ཏུ་རབ་ཏུ། མཐའ་མ་དེ་ལ་ཡ་གང་ལྟར་བོད་ཟེར་མཁན་དེ་མེད་པ་མ་ཆགས་བར་དུ་རྒྱ་མི་གིས་དཀྲུག་ཤིང་རྒྱག་ཡ་དེ་མུ་མཐུད་ནས་རྒྱག་གི་རེད། དངུལ་དངོས་བཏང་གི་རེད། ཨ་མ་ང་ཚོ་བོད་པ་ལ་ཚ་བཏང་དང་བཏང་། གཞན་པ་ཚོ་ལ་ཡ་ག་ཚོད་བཏང་གི་འདུག་རེད་བ། ཡིན་ནའི་སུས་ཧ་གོ་གི་རེད་རེད་བ། སྔོན་མ་སུའི་ཌེན་ལ་ཡ་ཨ་མདོ་སོ་པ་ཅིག་ཟིན་སོང་ཨ། ཁས་ལེན་གི་ཡོད་མ་རེད། ད་འདོད་དེའི་ནང་ལ་ཡོད་པའི་གི་བོད་པ་དེ་ག་དེ་གི་ང་ཚོ་ནི་ད་ལྟ་མཉམ་དུ་ཡོད་ལ་ནི་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་བཤད་སོང་ཨ། གཟིམ་ཡས་དེ་ག་འདྲ་གཟིམ་ཡོད་རེད། ངན་པ་ཞུ་གཟིམ་ཡོད་རེད། གཟིམ་སྟངས་དེ་སྐོར་ལ་ཞིག་ད་ལྟ་དེ་བཤད་ཀྱི་མེད། ཡང་རྒྱ་ཁྱི་དེ་ཚོ་ལ་ཡང་ཅང་ཉེ་གི་རེད་བ། བྱས་ཙང་རེད་ད། ངན་པ་གཟིམ་གི་རེད་དེ། རྒྱ་ཁྱི་ཟེར་དེ་གཟིམ་ཡས་ལ་ཡང་ལས་སླ་པོ་ཡོད་མ་རེད་དེ། ཡིན་ནའི་ལས་རྫུན་གྱི་མཐའ་མ་ལྕགས་ཡིན་ནའི་འདོད་ཟེར་གྱི་ཡོད་རེད་བ། ཡིན་ནའི་ད་ལྟ་ང་ཚེ་བརྟན་ཆོས་སྒྲོན་ལགས་ངས་དེ་ལབ་ཡས་དེ་དཔེ་ང་འུ་ཐུག་སོང་། མི་རབས་གསུམ་དཀའ་ལས་བརྒྱབ་ཡིན། བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་ཡོངས་རྫོགས། ངེད་ཀྱི་ནང་དེ་ལ་བཙོན་པ་700་ཤོང་ས་དེའི་ནང་ལ་ཡ་སྤོ་ལགས་ཁོ་རང་བརྩིས་པའི་སྒང་ལ་དམག་སྒར་དང་འདི་ག་རེ་འདི་པུ་ལི་སི་སྤྱི་བདེ་ཅུས་ལབ་རེད། འདི་ཚོ་གང་ག་ལྟོ་ཚར་ནས་འདི་མི་ཤི་གྱང་གོ་མི་ཤི་ཡོད་མ་རེད། གྱང་གོ་ཆུང་ཆུང་ཅིག་མི་ཤི་ལྷག་མི་འདུག་ཟེར་གི། ལྷ་རྒྱ་རི་ཡིན་ནའི་ལས་ཕོ་བྲང་གང་ག་གྱང་རོ་རེད་འདུག་བ། ང་ཚོ་རྒྱལ་ཁབ་ཀྱི་དོན་དག་ལ་ཡ་དཀའ་ལས་རྒྱབ། སྡུག་པོ་བཏང་མཁན་དེ་ག་དེ་ནང་ལོགས་མི་རེད། རྒྱ་མི་སྤྱང་པོ་ཡོད་རེད་བ། ཕུ་རྒྱག་གི་རེད། ཕུ་རྒྱག་པ་དེ་ང་ཚོ་མཐོང་གི་མ་རེད། རེད་བ། ལྷ་རྒྱ་རི་རྗེ་བཙུན་ཞུ་མཁན་ཅིག་ཡོད་རེད། ད་ཚེ་རིང་ལགས་དེ་འདི་མཁྱེན་དགོས་ཡ་གལ་ཆེན་པོ་རེད་ཤག་དེ་རྗེ་བཙུན་དེ་རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་ཡ་ལྷ་རྒྱ་རི་གི་ཁྲི་ཚབ་ལ་བསྐོ་བཞག་གནང་རེད། ད་བཞུགས་ཁྲིའི་སྒང་ལ་བཞུགས་ནས་ཕྱག་འཚལ་དགོས། ཁྲི་ཚབ་ལོ་10་གནང་རེད། ད་ལོ་རྒྱུས་ནང་ལ་དེ་ཚོ་ཡོད་མ་རེད། ཁ་སང་ཚང་མ་གཏོར་ཚར་ནས་ཡིག་ཆ་ཚང་མ་བརླག་པ་རེད་བ། འདི་ཨ་ནི་59་རྗེས་རེད་བ། ཆུ་བཞི་སྒང་དྲུག་དང་ལག་འབྲེལ་བྱས་སོང་། ཆུ་བཞི་སྒང་དྲུག་ལ་ཡ་འདི་བྱས་སོང་ལ་ནི། སྟག་ཁོ་རང་གི་སྟག་གི་རྔ་མ་ལས་འཁྲུལ་ནས་ལྷ་རྒྱ་རི་གི་ཨ་ནི་འདི་སྤྲོ་ཁང་ཡོད་ར། སྤྲོ་ཁང་རྡོ་བཅག་ནང་ལ་ཡ་ཡ་འཁྲུལ། མ་མ་འཁྲུལ། དེ་འདྲས་སེ་བསད་པ་རེད། ད་སངས་རྒྱས་བོད་པ་རེད་ད། འོ་བོད་པ་རེད། བྱས་ཙང་བོད་པའི་ནང་ལོགས་ཀྱི་ནང་དགྲ་དེ་ཕྱི་དགྲ་ལས་སྡུག་པ་འདུག་ད་དཔེ་ཁག་པོ་རེད་ཤག་ཕྱི་ཆར་པས་བརྡུངས། ནང་ཐིགས་པས་གང་ཟེར་བོད་པའི་གཏམ་དཔེ་ཅིག་ཡོད་རེད། ནང་ལོགས་ཀྱི་ནང་གི་མི་གི་རྒྱ་ཁྱི་དེ་ཚོ་གི་རྒྱ་ཁྱི་དེ་ཚོ་ལ་ཡ་རག་གི་ཡོད་རེད། ད་མ་རག་ན་ཁོ་ཚོ་འདྲ་ག་བ་བྱེད་ཀྱི་རེད་བ། རེད་བ། ཨ་ནི་ད་ནང་བཞིན་ལྷ་རྒྱ་རི་ཁྲི་ཆེན་སྲས་ལྔ་དང་སྲས་མོ་གཅིག་གི་ཡུམ་དེ་ཡའི་འཐབ་འཛིང་ཁོ་རང་གི་འཐབ་འཛིང་ཁོ་རང་གི་མཐའ་མ་དེ་མུ་ཏིག་འདི་འདྲས་ཅིག་དེ་སྤྲོ་བྱས་བོང་གུའི་ནང་ལ་ཡ་སྐུ་ཕུང་བཏོན་ནས་ཕོ་བྲང་ཐོག་ས་ཉིས་ཐོག་གི་20་གི་སྒང་ནས་གཡུག་པ་རེད་ལབ་དགོས་རེད། སྡུག་པོ་བཏང་མཁན་དེ་གི་དེ་བོད་པ་གུང་ཁྲན་ཏང་ལ་ཡ་དགའ་ཞེན་ཡོད་དེ་ཚོ་རེད་ད། ང་ཚོའི་སྤོ་ལགས་ལ་ཡིན་ནའི་རེད་བ། སྤོ་ལགས་ཀྱིས་གསོ་སྐྱོང་གནང་བའི་གི་ཆེས་དྭ་ཕྲུག་ཅིག་ཡོད་རེད། པད་མ་ལྷ་སྒྲོན་ཟེར་གི་རེད། མོས་གི་ད་སོ་སོའི་སྤུ་གུ་ནང་བཞིན་བྱས་པ་ཡིན་ནའི་ལས། སྤྱང་ཕྲུག་གསོས་ནས་སྒོ་ཁྱི་ཉེན་རྟོག་མེད། མི་ཕྲུག་གསོས་ནས་རང་ཕྲུག་ཉེན་རྟོག་མེད་ཟེར་ཧ་ད་དེ་བོད་པའི་གཏམ་དཔེ་འདུག་བ། དངོས་གནས་རེད་ཤག་སྤོ་ལགས་ཀྱིས་དགུན་ཆེན་ལ་ཞོན་བྱས་འཐབ་འཛིང་བཏང་རེད། བོད་པ་རེད་བ། ཨ་ནི་སྤོ་ལགས་ཕར་དེ་ཡོད་རེད་བ། ཆུ་བསགས་ནས་ཉེན་རྟོག་གི་འཐབ་འཛིང་བཏང་མཁན་དེ་གས་དེ་དེ་རེད་ད། གུང་ཁྲན་ཏང་གི་དགའ་ཞེན་ཅན་གྱི་རྒྱུག་ཁྱི་དེ་ཚོ་རེད་ད། ད་ག་ནང་བཞིན་ཨ་མ་ལགས་ལོ་གཉིས་ནས་ཨ་མ་ལགས་ཡོད་མ་རེད། ཕལ་ཆེར་ཁྱེད་རང་དང་གཅིག་པ་ཡིན་ས་རེད། སྙིང་རྗེ། ཕ་མའི་བྱམས་བརྩེ་རག་མྱོང་ཡོད་མ་རེད། དེའི་རྐྱེན་པས་ཀྱི་ཁོ་རང་སྤྱོད་པ་དེ་ཡང་རུ་ངར་བ་ཡོད་རེད། ཨ་མ་རྒྱ་མི་ལ་རྒྱ་མི་ཟེར་ནའི་རེད། ད་གུང་ཁྲན་ཏང་གི་རྒྱུག་ཁྱི་དེ་ཚོ་རྡུང་གི་རེད་བ། དེ་འདྲའི་རྡུང་དུས་ཨ་མ་ལགས་ཀྱིས་ཞལ་དེ་འདྲ་འདྲར་འཛིན་གྱི་རེད། ཨ་ནི་དེ་ཚོ་ཚང་མ་མ་རྒྱབ་ལོགས་གདོང་རྒྱག་ཞུ་གི་རེད། རྒྱབ་ལོགས་ཨ་མ་ད་དྲན་པ་ཐུག་གི་རེད། སྨན་ཁང་ག་ཚོད་ག་ཚོད་སྐྱེལ་གྱི་རེད། ལོ་30་ནས་ཞར་ཀོ་ཆགས་རེད། བོད་རང་བཙན་ཐོབ་དུས་ངམ་རིང་རྫོང་དེ་ལ་ཡ་གུར་བཏང་དུས། བཀའ་རྙིང་གི་ཨ་ནི་ཨ་ནེ་ལགས་ལ་ལྟད་མོ་ལྟ་ག་ཡོང་གི་རེད་ཟེར། འདི་འདྲའི་མཛེས་མ་ཡོད་རེད། མཛེས་མ་སྐད་གྲགས། ཨ་ནི་མཛེས་མ་སྐད་གྲགས་ཡོད་ཡོད། ལོ་3་ནས་ཞར་ཀོ་ཆགས་ནས་ཡོད་མ་རེད། འཐབ་འཛིང་ཉེན་རྟོག་གི་བཏང་ནས་འཐབ་འཛིང་བཏང་མཁན་བོད་པ་རེད་ད། བྱས་ཙང་ཚེ་རིང་འོད་ཟེར་ལགས་ཀྱི་དེབ་དེ་དེ་རིང་མེད་པ་ཡིན་ན་ད། དགོན་པ་གཏོང་མཁན་སོ་སོའི་ཡུལ་གྱི་དགོན་པ་དེ་ཡུལ་གྱི་མི་མང་གིས་ཨ་ནི་དཀའ་ལས་བརྒྱབ་པའི་བཞེངས་པའི་དགོན་པ་དེ་ཨ་ནི་རྒྱ་མི་ལ་ཡ་གང་གའི་གུང་ཁྲན་ཏང་གི་རྒྱུག་ཁྱི་དེ་ཚོ་གིས་གཏོར་བ་ང་ཚོ་ཤེས་ཀྱི་མ་རེད། མ་ཤེས་པ་ཡིན་ན་མ་འོངས་པ་ལ་ཡ་རེད་བ། ཨ་ནི་སྨོན་ལམ་ལོག་པའི་མི་དེ་ཚོ་ད་ག་རང་བྱེད་ཀྱི་རེད། ད་ལྟ་སྨོན་ལམ་ལོག་པའི་མི་སྡུག་ཅག་དེ་ཚོ་ག་འདྲ་སྡུག་ཤོས་འདུག་ང་ཚོ་སྤྱི་ཚོགས་ཚེ་ཚ་བ་ཚ་ལ་བཟོས་ཡོང་གི་འདུག་བ། དེ་འདྲ་ཡིན་དུས་ང་ཚེ་རིང་འོད་ཟེར་ལགས་ལ་དངོས་གནས་ད་རྗེ་བཙུན་སྒྲོལ་མ་ཟེར་ན་དངོས་གནས་དེ་འདྲའི་འགྲོ་འདྲ་ཡིན་གྱི་རེད། ག་རེ་ཡོད་པ་དེ་འཇིག་རྟེན་འདིའི་སྒང་ནས་ལྷག་པ་རེད། ཁོ་རང་པཱ་ལགས་ཀྱིས་པར་བརྒྱབ་པ་དེ་དེ་འདྲ་བསམ་ནས་དཔེ་མི་སྲིད་ཡ། དྲང་པོ་ཟེར་ན་རྒྱུ་དྲང་པོ་ཟེར་ན་འདི་རེད། གཅིག་ནས་རེད་བ། དངོས་ཡོད་གནས་ཚུལ་དེ་ལྷག་པ་རེད། གཉིས་ནས་རེད་བ། པཱ་ལགས་ཀྱིས་པར་ཆས་བསྐྱོན་པ་དེ་རེད་བ། གང་ལྟར་པཱ་ལགས་དུས་དུས་ཙམ་པ་མ་སྐད་ཐུང་སེ་རེད་འདུག་བ། སྐད་སྒྱུར་ཐུང་སེ་ཟེར་ན་རྒྱ་སྐད་ཡིན་པ་འདྲ། སྐད་སྒྱུར། ཨ་ནི་པར་རྒྱག་ཡ་དགའ་བོ་བྱས་པར་བསྐྱོན་པ་ཡིན་ནའི་ལས་བུ་མོ་གི་མི་རིགས་ཀྱི་ལ་རྒྱའི་ཐོག་ནས་ དེ་གི་སྟོན། ཨ་ནི་ཨ་མ་ལགས་ཀྱིས་ག་རེ་བྱུང་བ་དེ་གི་དེ་ཞལ་ནས་གསུངས། ད་དེ་གི་དེ་ཧ་ལས་ཡག་པོ་རེད་བ། དེ་གི་དེ་མེད་ན་དཔང་པོ་བསྟན་མེད་ན་དེ་རིང་ངས་བཤད་པའི་སྐད་ཆ་ལས་ལ་ཁུངས་སྐྱེལ་བྱས་ཤོག་ཟེར་གི་རེད། རེད་བ། བྱས་ཙང་ལུང་པ་སོ་སོའི་གི་དགོན་པ་དང་ལུང་པའི་སོ་སོ་ལ་ལྷག་བསམ་རྣམ་དག་བྱེད་མཁན་དེ་ཚོ་ལ་ཡ་སྡུག་པོ་བཏང་མཁན། ཡུལ་འདི་གི་ཨ་ནི་གུང་ཁྲན་ཏང་ལ་དགའ་ཞེན་བྱེད་མཁན་དེ་གས་དེ་རེད། རྒྱུ་མཚན་འདི་འདྲས་སྔས་མ་ནས་ཀླད་པའི་ནང་ནས་གསལ་པོ་ཡིན་ནའི་ཁ་ནས་སྟོན་གྱི་མེད། ག་ཟེར་ན་རང་དབང་འཐབ་རྩོད་བྱེད་པའི་སྐབས་ལ་ཡ་ནང་ལོགས་ཀྱི་ནང་གི་འགལ་ཟླ་དེ་ནང་རང་བཞག་དགོས་རེད་བསམ་ནས་ངས་ལབ་ཀྱི་མེད། ད་ད་ལྟ་འདྲ་ཅིག་ཡིན་ན་རེད་བ། ད་ལྟ་འདྲ་ཅིག་ཡིན་ན། སྤུ་གུ་ཡས་སྤུ་གུ་པཱ་ལགས་ཀྱི་མ་རེད་ཟེར་འགྲོ་འདྲ་དེ་འདྲའི་གི་ཐུབ་ཚོད་ལ་ཡ་བརྙས་བཅོས་ལ་ཚོད་མེད་ན་མེད་པ་ཡིན་ན་རེད་བ། ད་གཞན་པ་ཐབས་ཤེས་མི་འདུག་བ། ད་ཁོ་ཚོ་ཤོག་ཟེར། ད་འདི་ལས་འདིའི་སྒང་ལ་ད་ལྟ་ཚེ་བརྟན་ལགས་ཐབས་ཤེས་གཞན་པ་འདུག་པས། དཔེར་ན་ཡོད་རེད་བ། ད་ཁུངས་སྐྱེལ་ཡོད་ན་རྣམ་རྒྱལ་སྒྲོལ་དཀར་ལགས་གཅིག་པོ་མིན་པ་སྤུ་གུ་གཞན་པ། ངེད་ཀྱི་སྤུ་གུ་གཞན་པ་ཡས་འདིའི་ནང་ཁྲག་ནང་ཐོན་པ་ཡིན་ན་ཌོ་ལར་100000་སྤྲད་དགོས་ཟེར། དངུལ་སྨར་ཁོ་རང་དེ་འདྲ་དེ་ག་རེ་དེ་ཐད་གཏོང་ནང་ནས་ཡིན་ནའི། ཁུངས་འཁྱོལ་མ་སོང་ན་ང་ལ་སྒོར་མོ་གཅིག་ཡང་མ་དགོས་ཟེར། གདོང་བསྟན་པ་ཙམ་གྱིས་གཟི་བརྗིད་རེད་ཟེར། ངས་དགའ་བསུ་ཡོད་ཟེར། ད་འདི་ལ་ལྷག་ག་རེ་བྱེད་དགོས་རེད། ང་ལ་གལ་མི་དགོས་ལབ་ཀྱི་འདུག་བ། རེད་བ། བྱས་ཙང་འདི་མིན་པ་ཚེ་བརྟན་ཆོས་སྒྲོན་ལགས་ཁྱེད་རང་ལ་ཡ་ཡིན་ན་ག་རེ་དགོངས་ཟེར་རེད་བ། ཁྱེད་སུ་དང་སུ་ཡིན་ནའི་རེད། འཛམ་གླིང་ནང་ལ་བུ་ཕྱེད་ཀ་ཡོད་རེད། བུ་མོ་ཕྱེད་ཀ་ཡོད་རེད། སོ་སོ་དགའ་ཤོས་ཀྱི་ནང་ལ་ཆང་ས་རྒྱག་གི་རེད། རེད་བ། ཨ་ནི་ཆང་ས་བརྒྱབ་བྱས་བརྩེ་དུང་གི་འབྲས་བུ་སྤུ་གུ་རེད། སོ་སོའི་བརྩེ་དུང་གི་འབྲས་བུ་དེ་མི་གཞན་པ་རེད། ད་བོད་བཙན་པོའི་གདུང་རྒྱུད་དེ་མེད་པ་བཟོས་ནས་ཁོ་ཚོ་ཡ་ག་རེ་རག་ཡ་ཡོད་རེད། རེད་བ། ལུང་པ་ནི་རྒྱ་ཤོད་ཚར་བ་རེད། རྒྱ་མི་ཁྱེར་ཚར་རེད། ལོ་རྒྱུས་རྩ་མེད་བཟོས་ནས་རྒྱ་མི་གུང་ཁྲན་རེད་བ། རྒྱ་མི་གུང་ཁྲན་རྗེས་འདེད་བཏང་གི་ཡོད་རེད། ག་རེ་བྱེད་དགོས་རེད། བྱས་ཙང་སྐད་ཆ་འདི་ངེད་ཀྱི་བོད་བཙན་པོའི་གདུང་རྒྱུད་དེ་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་རེད་བ། ང་དཀའ་ལས་རྒྱག་མཁན་ངའི་པཱ་ལགས་ད་ལྟ་ངས་ཞུས་སོང་ང་། པཱ་ལགས་ལོ་26་ལ་གཤེགས་པ་རེད། རུ་ཐོག་རྒྱལ་པོའི་སྲས་ཆུང་བ་ཉི་རྒྱལ་ལགས་ཀྱི་བུ་རེད་ཟེར་ཞུས་སོང་ང་། ལོ་26་ལས་བྱས་ཙང་ང་འགྲོ་ཅིག་ཡིན་ན་པཱ་ལགས་འདི་འདྲའི་དགུང་ལོ་ཆུང་ཆུང་ལ་གཤེགས། སྤོ་ལགས་དེ་འདྲའི་ག་རེ་སྡུག་པོ་མྱངས། བཙོན་ཁང་ནང་ནས་ཤ་ཐང་ངན་སྐྱོ་བོ། ཨ་མ་ལགས་དེ་འདྲའི་སྡུག་པོ་མྱངས་རེད་བ། ང་རང་སྤུན་ཀྱག་ཆུང་བ་ལྟོགས་ཤི་བུ་ལྟོགས་ཤི་ཐེབས་ནས་གྲོངས། ཕུང་པོ་སྐྱེ་ང་རང་སྐྱེ་བ་ཕྱིན་ང་ཚོ་གི་རེད་བ། རྒྱ་མི་གུང་ཁྲན་ཏང་ལ་ངོ་རྒོལ་བྱས་པའི་གི་རེད་བ། ཉེས་པ་ང་ཚོའི་ནང་གི་མི་གི་ཕུང་པོ་གྲོངས་ནས་ལས་དེ་ཡང་ལག་པ་འཆང་བཅུག་གི་ཡོད་མ་རེད། གུང་ཁྲན་ཏང་ལ་དགའ་ཞེན་བྱེད་མཁན་ཧུར་བརྩོན་ཅན་པ་དེ་ཚོ་རེད་བ། ད་ལྟ་རང་དབང་ལུང་པ་ལ་ཡ་སླེབས་པ་ཡིན་ནའི་རེད་བ། འདྲ་མཉམ་གཅིག་པ་ཡིན་པ་ཡིན་ནའི་རེད་བ། ད་ལྟའི་ཁོ་ཚོ་གི་ཁ་ཅིག་གི་ད་འདི་ད་ག་འདྲ་ཟེར་ལབ་དགོས་རེད། སྨོན་ལམ་ལོག་པ་ཁ་ཤས་ཅིག་ག་རེ་བཤད་ཀྱི་ཡོད་རེད་བ། བྱས་ཙང་ངས་ཀྱི་ནན་ཏན་བྱས་ནས་ཁུངས་སྐྱེལ་ག་ཤོག་ཨ་ཟེར་ལབ་ཀྱིན་ད། དེ་རིང་ཚེ་བརྟན་ཆོས་སྒྲོན་ལགས་དངོས་གནས་ང་ལ་ཡག་པོ་ཞུ་བྱུང་ཞེས། ང་རང་གཅིག་པོ་རེད་བ། སོ་སོ་བི་ཌིའོ་འདྲ་བོ་ཅིག་བཟོ་དགོས་ཨེ་འདྲས་བསམ་ཡོད། བསམ་མེད་ད་བསམ་གྱི་རེད་བ། ཡིན་ནའི་འདི་འདྲས་ནར་རྐྱང་རྐང་ཡོད་རེད་བ། རང་དབང་འཐབ་རྩོད་བྱེད་པའི་སྐབས་ལ་ཡ། སེམས་ཁྲིད་དང་བྱང་ཆུབ་ག་རེ། སེམས་དཔའི་གི་དེ་ཚོ་སྦྱང་ཡས་དེ་ཚོ་ཡང་སྙིང་རྗེ་བསམ་ནས་ཡང་ལྷོད་ཡང་ལྷག་འགྲོ་གི་འདུག་ད་དེ་རིང་ཚེ་བརྟན་ཆོས་སྒྲོན་ལགས་སྦྱང་བྱས་དངོས་གནས་རྒྱལ་ཞེན་ཡོད་ཙང་བོད་ཀྱི་བཙན་པོའི་གི་ལོ་རྒྱུས་དེ་ཡང་འདི་ནང་འཕྲོས་བྱས་ཡག་པོ་བྱུང་། ཚེ་བརྟན་ཆོས་སྒྲོན་ལགས་ངས་དགའ་པོ་བྱུང་། ཨ་ནི་གཞན་པ་ག་རེ་འདུག་གསུངས་གནང་དང་། ད་ཨེ་འདྲ་འདྲ་བོ་རེད་ཨ་ཅག་ལགས། ད་སྤྱི་འཐུས་གྲོས་ཚོགས་དེ་མ་ཚོགས་གོང་ནས་གཏོར་བཤིག་བཏང་ཡས་ཀྱི་འབད་བརྩོན་བྱས་ཤག་སྤྱི་འཐུས་ག་ཚོད་རེ་ཅིག་གིས་ས་ཡིག་འདྲ་བོ་ཅིག་བརྒྱབ་ནས། ཨ་ནི་རྒྱུ་མཚན་ངེད་ཀྱིས་གོ་ཡ་འདྲ་བོ་བྱས་ན་ཁོང་ཚོ་ཁ་ཤས་གོང་ས་མཆོག་གི་བཀའ་དབང་ཞུ་གར་འགྲོ་ཡ་དང་སྐད་ཆ་ཅིག་བྱས། ཁ་ཤས་ལ་པེ་ཤག་མེད་པའི་སྐད་ཆ་ཅིག་དང་དེ་འདྲ་འདྲ་བོ་འདུག་ར། བཀའ་དབང་ཞུ་ཡས་ཡིན་ན་རེད་བ། འདི་སྒེར་གྱི་སྐད་ཆ་རེད་ཟེར། དད་པ་ག་རེ་ཡོད་པ་ཡིན་ན། སྤྱིར་བཏང་ནས་བླ་མ་དེ་ཚོ་ལ་དད་པ་དེ་ཚོ་རྫུན་མ་ཁ་ནས་ལབ་རྒྱུ་ཡིན་ནའི། དངོས་གནས་ཀྱི་གོང་ས་མཆོག་གི་བཀའ་དབང་ཞུ་གར་འགྲོ་ཡས་ཡིན་ན་སྒེར་གྱི་སྐད་ཆ་རེད། སྤྱི་འཐུས་གྲོས་ཚོགས་འདི་ཚོགས་དགོས་ཁོ་རང་ང་རང་ཚོའི་གི་དགེ་འདུན་པ་རྣམ་པ་སྤྱི་འཐུས་ནང་ལ་ཆགས་ན་ཁོ་རང་ཚོས་ཀྱི་གསུང་གི་ཡོད་མ་རེད། སྤྱི་འཐུས་གྲོས་ཚོགས་མ་ཚོགས་ནས་མར་འགྲོ་ཡ་འདི་གསུང་གི་ཡོད་མ་རེད། ནི་མི་སྐྱ་དེ་ཚོས་ཀྱི་ག་རེ་ལབ་དགོས་ཡ་དྲང་པོ་བཤད་པ་ཡིན་ན། འདི་གི་ད་ང་ཨེག་སི་ཀིའུ་སི་དུ་སྤྱི་འཐུས་གྲོས་ཚོགས་ཚོགས་མ་ཆོག་ཡ་གི་ཆེད་དུ་ད་ག་ཁེ་བཞག་རྒྱུ་རེད། དངུལ་གྱི་འདི་བྱེད་ཀྱི་མེད་ན་གནམ་གྲུ་ཊི་ཀེ་ཊི་སྔ་ས་ས་ནས་གཏོང་ཡས་ཀྱི་དུས་ཚོད་ཡོད་རེད་བ། ཡིན་ན། ཡིན་གཅིག་མིན་གཅིག་ལཱསི་མོ་མེན་ཊི་གཏོར་ཡ་འདི་མ་རེད། ཨ་ནི་མ་གཞི་འགྲོ་སོང་གཞན་པ་ཞེ་དྲག་མེད་པ། གལ་སྲིད་འགྲོ་སོང་ཏིག་ཅིག་ཡོད་པ་ཡིན་ན་ཡང་བོད་རྒྱལ་ཁབ་འདི་གལ་ཆེ་བ་རེད། སོ་སོའི་པ་ཀི་འདི་གལ་ཆེ་བ་རེད་ལབ་ཡ་དེ་ར། ཨ་ནི་དེ་འདྲའི་ཆ་ཤས་ལེན་ཡ་གི་ག་ལ་དབྱིངས་དེ་འདྲ་མི་འདུག་ན། ཨ་ནི་བོད་རྒྱལ་ཁབ་དེ་གལ་ཆེན་པོ་མེད། སྤྱི་འཐུས་གྲོས་ཚོགས་དེ་གལ་ཆེན་པོ་མེད་ན། ཨ་ནི་སྤྱི་འཐུས་ནང་ག་རེ་བྱས་ནས་བསྡད་ཡོད། ཨ་ནི་དགོངས་པ་ཞུས་ནས་ནི་མི་གྲྭ་ར་ཤར་གཞན་པ་དེ་ཚོ་རྐུབ་བཀྱག་དེ་བཟོས་དང་ལབ་ཡ་གི་ང་རང་ཨེ་འདྲ་འདྲ་བོ་ཅིག་བསམ་ནས་བསྡད་ཡོད། བྱས་ཙང་གཟིགས་མཁན་རྣམ་པ་སྤྱི་འཐུས་གྲོས་ཚོགས་དེ་ཚོགས་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། རེད་བ། ཡིན་གོ་ཆོག་ཡིན་གོ་ཆོག་ཡིན་གོ་ཆོག་ཧར་རྒྱག་མི་དེ་རྩ་བ་ཉིད་ནས་ཡོད་མ་རེད། ཕྱི་རྒྱལ་ནས་ཕེབས་མཁན་མི་ལྔ་ལ་ཡང་གནམ་གྲུའི་འགྲོ་སོང་ག་ཚོད་གོང་ཆེན་པོ་ཡིན་ནའི་རོ། གཞུང་ལ་བཏང་ཡས་མེད་ན། གཞུང་ལ་བཏང་ཡས་མེད་པ་ཡིན་ན་ཨ་རི་ནང་ལ་གནམ་གྲུའི་འགྲོ་སོང་ག་རེ་ཞལ་འདེབས་ཕུལ་མཁན་རག་གི་རེད། ལྷག་བསམ་ཡོད་པ་ག་ཚོད་ཡོད་རེད་རེད་བ། ད་ག་ནང་བཞིན་ཨོ་སི་ཀྲོ་ལི་ཡ་ཁོ་རང་ལ་ཡང་བཏང་ཡས་མེད་ན་ཆབ་སྲིད་བཙོན་པ་དངོས་གནས་དེ་ཚོ་གིས་ཞལ་འདེབས་ཕུལ་གི་རེད། རྫུན་མ་དེ་ཚོ་ད་ཕུལ་གི་མ་རེད། དཀྲུག་མཁན་མི་ཞིག་རེད་བ། དངོས་གནས་དེ་ཚོ་གིས་ཕུལ་གི་རེད། ད་ག་ནང་བཞིན་ཨ་ནི་ཕ་གིར་ཡོ་རོབ་སྤྱི་འཐུས། ཡོ་རོབ་སྤྱི་འཐུས་ཧ་ད་གཞན་པ་དེ་ཁོ་རང་གི་སྐུ་ཟླ་དབྱིན་ཇི་བྱས་ཁི་རི་སི་མ་སི་བཏང་དགོས་ཡོད་ན། ཁི་རི་སི་མ་སི་དང་ནིའུ་ཡར་དང་དེ་ཚོ་བཏང་གནང་དགོས་ཡོད་ན། ཨ་ནི་མི་དང་པོ་ནས་སྤྱི་འཐུས་ནས་གནང་རྒྱུ་བཞག་དགོས་རེད་རོ། ད་ནི་ཛ་དྲག་ཐུག་རེད། ཛ་དྲག་ཡོད་དུས་ཙམ་པ་ཛ་དྲག་དེ་སྒང་ལ་ཐད་དགོས་རེད་མ་གཏོགས་རེད་བ། དེ་འདྲའི་སི་རྒྱུ་མཚན་དྲངས་བྱས་འགྲོ་གྲོན་དངུལ་བཟོ་ཡ་ཡོད་རེད། གོང་དུ་ཞུས་སོང་ང་། དངུལ་བཟོ་དགོས་རེད། སྔས་མ་དེ་གསུང་གི་ཡོད་བ། སྲིད་ཟུར་བློ་བཟང་སེང་གེ་ལགས་སྐབས་སུ་ང་ཚོས་མཐུན་འགྱུར་སྦྱར་གི་ཡིན། མཐུན་འགྱུར་སྦྱར་གི་ཡིན་ཟེར། དངུལ་བཟོས་ནས་ཨ་ནི་སྦྱར་གི་ཡོད་རེད། མ་གཞི་དངུལ་གནས་སྟངས་ད་ག་རང་རེད། ཁོང་གིས་མཐུན་འགྱུར་སྦྱར་གི་ཡིན་གསུང་ཐུབ་ས་ལ་ད་ལྟའི་བཀའ་ཤག་གིས་མཐུན་འགྱུར་སྦྱར་གནང་གི་རེད་བ། རེད་བ། དེ་རི་བོང་གནམ་རྡོལ་གྱི་སྡུག་བསྔལ་དང་དེ་ཡ་ལ་རང་རེད། དེ་བོད་མི་མང་གི་ཨ་ནི་ག་རེ་སེམས་ཁྲལ་ལ་ཡ་ཨ་ནི་སེམས་ཁུར་མེད་པའི་གི་རྟགས་རང་རེད། རེད་བ། ད་ལྟ་དེ་བཙན་བྱོལ་གཞུང་ནས་ཨ་ནི་ཁ་སང་སྤྱི་འཐུས་མཇུག་སྐྱོང་གནང་མ་ཐུབ་པ་གནས་པ་འདི་རེད་བ། འདི་ག་རེ་དེ་རྒྱ་མི་དགའ་དགོས་ཤེས་དགོས་དེ་ཉི་མ་གཅིག་ཡིན་ནའི་དཀའ་ངལ་དེ་སྔོན་ལ་སེལ་ཐུབ་པ་ཡིན་ན་གཟི་བརྗིད་རེད། མ་སེལ་བ་བྱས་རེད་བ། ད་ཡང་སྤྱི་ཟླ་3་པ་སྐབས་ལ་ག་རེ་བྱེད་ཀྱི་རེད། ཐུག་ས་ཡང་ངེད་ཀྱིས་གཅིག་མཐོང་གི་འདུག་ཡིན་ནའི་མཐོང་ས་ཚང་མ་བཤད་པ་ཡིན་ན་ཁོ་དོགས་པ་རེད་བ། འདི་འདྲ་ཡིན་ཙང་ཚོགས་དགོས་དེ་གལ་ཆེན་པོ་རེད། དམག་ཁས་ལེན་པར་མདུང་སྐྱེས་པར་ཟེར་དགོས་རེད་ཟེར་ཞུ་ཡ་ཡིན། ངས་དེ་ངས་ཞུ་གི། དེ་རིང་ང་སྐད་ཆ་གང་བཤད་པ་དེ་ང་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་རེད་མི་ཤེས། ལྷ་རྒྱ་རི་ནང་མི་གཞན་པ་ཚོ་དང་ཨ་ནི་ལྟ་བ་ཡིན་པ་ཁྱབ་ཀྱི་མེད། བསམ་ཚུལ་ཡིན་པ་ཁྱབ་ཀྱི་མེད། ང་གཅིག་པོ་ཡིན་གྱི་བསམ་ཚུལ་ཡིན། དེ་བཤད་ཀྱིན་ད་ཡ། དེ་བཤད་པའི་ཐོག་ནས་རེད་བ། དམག་ཁས་ལེན་པ་རེད། མདུང་སྐྱེས་པར་ཟེར་བ་རེད། དམག་མི་ཡིན་ནའི་ལས་སོ་སོ་སྤུ་གུ་དམར་འབྱར་ཡིན་ནའི་སོ་སོ་གི་སྐྱེ་དམན་ནད་པ་ཡིན་ནའི་དམག་འགྲོ་གི་འདུག་བ། ཕྱི་ནས་ལོག་ས་མི་འདུག་བ། ད་ལྟ་ཛ་དྲག་ཛ་དྲག་ད་ལྟ་དེ་སྤྱི་འཐུས་ལྷན་ཚོགས་ཀྱི་རེད་བ། དགྲ་དགའ་གཉེན་སྡུག་གི་གནས་ཚུལ་དེ་མགྱོགས་ནས་མྱུར་དུ་མ་སེལ་བ་ཡིན་ན། མདང་དགོང་ཅིག་ལབ་འདུག་བ། ད་ལྟ་ཁྱེད་རང་གི་ངོ་དེབ་དེ་ནང་ལ་འདུག་བ། ཚོགས་གཙོ་ལ་ཡང་མཚན་སྨོད་ག་རེ་དེ་གས་དེ་དཀྲོག་གཏམ། དཀྲོག་གཏམ་འདི་འདྲའི་ག་དུས་ནས་ག་དུས་འདི་འདྲའི་དཀྲོག་གཏམ་སྤེལ་བསྡད་ཡོད་རེད། རེད་བ། བྱས་ཙང་འདི་མགྱོགས་ནས་མྱུར་དུ་ག་རེ་ག་རེ་ཡིན་པ་དེ་ནང་པ་གཡའ་དག་དང་ས་གཞི་རྡུལ་དག་གི་ཐོག་ནས་ཨ་ནི་ང་ཚོ་གི་རྩ་དོན་དང་འཐབ་རྩོད་དང་ནང་བཞིན་འཛིན་སྐྱོང་གི་ཐོག་ལ་ཡང་སྔ་རྒྱུན་གཞི་བཞག་ཐད་དགོས་རེད། ཐད་དགོས་ཡིན་གཅིག་མིན་གཅིག་ཐད་དགོས་རེད་མ་གཏོགས་རེད་བ། ད་ལྟ་སོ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 ་ཆོ་ག་ཆོ་ག་བྱས་འདུག་བ། དེ་རིང་ཁ་སང་དྲ་རྒྱ་ཡོད་པ་དེ་སྟབས་ཡག་ཞེ་མེད་ཞུ་བ། དཔེར་ན་སྔས་མ་ཡིག་ཆ་39་སྐབས་སུ་ག་འདྲ་ཡིན་པ་རེད་བ། ཡིག་ཆ་39་གི་སུམ་ཆ་གཉིས་ཀྱི་མོས་མཐུན་བྱས་ནས་ཁྲིམས་དཔོན་མ་དེ་ཕུད་གནང་བ། ཕུད་གནང་ཡས་དེ་རྒྱུ་མཚན་དེ་སུའུ་མོ་ཊོ་ཟེར་དེ། མཁྱེན་གྱི་ཡོད་པ། ཁྱེད་རང་སུའུ་མོ་ཊོ་རྒྱལ་ཁབ་ཡོད་པ་ནང་བཞིན་རེད་བ། སུ་ད་ད་ལྟ་ཁ་སང་ཡང་སུའུ་མོ་ཊོ་ཡིན་ནའི་གཏན་འབེབས་བྱེད་དགོས་ཡོད་ཟེར་དེ་འདྲའི་ལབ་ཤག་ཟེར་གྱི་འདུག་བ། སུའུ་མོ་ཊོ་རྒྱལ་ཁབ་ཡོད་པ་རེད་ཡ། རྒྱལ་ཁབ་ཡོད་པ་ལ་ཡོད་རེད་བ། སུའུ་མོ་ཊོ་བཏང་ཡ་ཡོད། སུའུ་མོ་ཊོ་བཏང་ཡ་ཡིན་ན་ད་ཁ་སང་གནད་དོན་འདི་ལ་ཡ་ཨ་ནི་སུའུ་མོ་ཊོ་བཏང་ཡ་ཡོད་རེད་བ། བྱས་ཙང་གནད་དོན་ནོར་ཡ་དེ་ཁྲིམས་རྩོད་པ་ཁྲིམས་དཔོན་གསུམ་གྱི་ནོར། ཨ་ནི་འཛམ་བུ་གླིང་གི་ཨ་ནི་ནད་ཡམས་ཀྱི་དཀའ་ངལ་ལ་ཡ་ཡོད་རེད་བ། གཞུང་གིས་མི་མང་གི་སྲོག་ལ་ཡ་སྲུང་སྐྱོབ་གནང་བྱས་ནང་ལ་བསྡད་ཕྱག་དངུལ་གནང་བྱས་བྱེད་དགོས་རེད། ང་ཚོའི་གི་རེད་བ། སྤྱི་འཐུས་དེ་ཚོ་ད་ག་ས་ག་ནས་ཕེབས་དགོས་ཀྱི་ཡོད་རེད། རེད་བ། ཨ་ནི་ཚོགས་ཐུབ་པའི་ཡུལ་གྱི་ཨ་ནི་ཁྲིམས་ཡ་བསྟུན་དགོས་ཀྱི་རེད། དེ་འདྲའི་ཅིག་ ཚོགས་མ་ཐུབ་པ་ལ་བརྟེན་ནས་ཁྲིམས་དཔོན་ཚོ་གིས་སུའུ་མོ་ཊོ་བཏང་ནས་ཨ་ནི་རྒྱུན་ལས་ཀྱི་དམ་བཅའ་དམ་བཅའ་དེ་འཕོ་གནང་སོང་ང་རེད་བ། དམ་བཅའ་དམ་བཅའ་འཕོ་གནང་དུས་ཚོགས་གཙོ་ཚོགས་གཞོན་གཉིས་ཡ་གི་བཅར་དུས་ཙམ་པ་ཁོ་རང་ཚོ་ག་རེ་བྱུང་བ་དེ་ཚོ་ད་ལྟ་དྲ་རྒྱའི་ནང་ལ་ཡོད་རེད་རེད་བ། དྲ་རྒྱའི་ནང་ལ་ཡོད་རེད། དང་པོ་ཁྲིམས་དཔོན་ཁྲིམས་རྩོད་པ་གསུམ་གྱིས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ལ་ཡ་མཐོང་ཆུང་གནང་འདུག་བ། དེ་དབང་ཆ་འདྲ་མཉམ་རེད་བ། དངོས་གནས་བྱས་ན་ང་ཚོ་མི་མང་ཚོགས་གཙོ་ཚོགས་གཞོན་གྱི་ཕྱོགས་སུ་ལངས་དགོས་རེད་བ། ང་ཚོ་མི་མང་གི་སྐུ་ཚབ་རེད་བ། རེད་བ། མི་མང་སྐུ་ཚབ་རེད། དེ་སྡེ་ཚན་གསུམ་དེ་དབང་ཆ་ཆ་བགོས་གནང་བ་དེའི་ནང་ནས་མི་མང་གི་སྐུ་ཚབ་དེ་ཚོགས་གཙོ་ཚོགས་གཞོན་རེད་བ། དེའི་གནས་ཚུལ་ཐག་ཆོད་ཚར་བའི་རྗེས་ལ་ཡ་ཁོ་རང་ཚོ་ཐལ་བ་རེད། ཐལ་ཚར་བའི་རྗེས་ལ་ཡ་ག་འདྲ་འཛུལ་བ་དང་སུས་སྐད་བཏང་མིན་ཧ་མ་གོ། གནས་ཚུལ་རྒྱུ་མཚན་འདི་འདྲས་ཅིག་ནས་ཟེར། འོ་དུས་འདི་ནས་བྱས་ནས་ད་ལབ་རྒྱུ་ལུག་རྒྱུ་རྫོགས་རྒྱུ་མེད་པ་ཆགས་སོང་ང་། དངོས་གནས་སུ་ཁས་ལེན་གྱི་མ་ལེན་གྱི་དེ་ཚོ་གི་ལེན་གྱི་མི་འདུག་བ། མ་ལེན་པ་ཡིན་ན་ད་ད་ལྟ་སྤྱི་འཐུས་ཡོད་རེད་བ། དེ་མི་མང་གིས་ཟིང་རྒྱག་གི་རེད། རྒྱུ་མཚན་གྱི་ཐོག་ནས་ཟིང་རྒྱག་གི་རེད། མགོ་མ་ཚོས་པའི་ལྷག་བསམ་གྱི་ཐོག་ནས་ཟིང་རྒྱག་གི་རེད། དེ་མི་མང་རེད་རེད་བ། ཡིན་ནའི་ལས་སྤྱི་འཐུས་ཀྱི་ལས་ཀའི་གི་སྒང་ལ་ཡ་བོད་མི་ས་ཡ་དྲུག་གི་གནད་དོན་དེ་གལ་ཆེ་དོན་ཆེ་བརྩིས་བྱས། དེ་ཡི་གི་ཨ་ནི་སྐུ་ཚབ་ཀྱི་ཆེད་དུ་ང་བསྡད་ཡོད་བསམ་ནས་སོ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 ་གི་ལས་འགན་ངོ་ཤེས་པའི་ཐོག་ནས་རེད་བ། ཡ་གི་ཕེབས་དགོས་ཡ་དེ་གལ་ཆེན་པོ་རེད། ད་ཅིང་གོང་དུ་ཞུས་ཡིན་པ། སྤྱི་འཐུས་དེ་ཨ་ནི་མཇུག་སྐྱོང་མུ་མཐུད་ནས་ལས་རིམ་འགྲོ་མ་ཐུབ་པའི་གི་བཀའ་མོལ་དང་པོ་དེ་ག་ད་ཨ་མདོ་སྤྱི་འཐུས་ཁོང་གི་ག་རེ་རེད། ཆོས་གྲགས་རྒྱ་མཚོ། ཨོ་ཆོས་གྲགས་རྒྱ་མཚོ་ལགས་ཀྱིས་འགོ་བཙུགས་སོང་ང་། རེད་བ། ཨོ་དེ་འདྲས་བྱས་ད་ལྟ་ཡ་དྲ་རྒྱ་ནང་ལ་སོ་སོས་འདོད་འཇོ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 ་གི་སྐད་ཆ་བཤད་ཀྱི་འདུག་བ། འདི་གས་དེ་བཤད་ཀྱི་རེད། འདི་ཚོ་སེམས་ཅན་མོས་པ་སྣ་ཚོགས་རེད། སོ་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 སེམས་ཅན་མོས་པ་སྣ་ཚོགས་ཟེར་ན། ཁྱི་ཟེར་མཁན་དེ་རུས་ཁོག་ལ་དགའ་བོ་ཡོད་རེད། ཤ་ལས་རུས་ཁོག་དགའ་བྱེད་ཀྱི་རེད། ཕག་པ་ཟེར་མཁན་དེ་བཙོག་པ་ལ་དགའ་བོ་བྱེད་ཀྱི་རེད། སེམས་ཅན་མོས་པ་སྣ་ཚོགས་རེད་བ། སོ་སོ་སོ་ཡ་དགའ་གི་ཡོད་ནའི་འདི་སྐྱ་བས་ཀྱི་མེད་ཞེས་བོད་ཀྱི་རྩ་དོན་གྱི་ཐོག་ལ་ཡ་བསམ་བློ་བཏང་གནང་མཁན་འདི་ཚོ་ལ་ཡ་རྗེས་སུ་ཡི་རང་ཡོད། དཀྲུག་ཤིང་རྒྱག་མཁན་འདི་ཚོ་ལ་རེད་བ། དཀྲུག་ཤིང་རྒྱག་མཁན་འདི་ཚོ་ཁོ་རང་ཚོ་རྒྱབ་ཀྱི་རེད། རྒྱབ་རྐྱང་བྱེད་ཀྱི་རེད། ཡིན་ནའི་ལས་སྤྱི་འཐུས་45དེ་ཡིན་གཅིག་མིན་གཅིག་གི་མི་མང་གི་སུས་དྲང་པོ་བྱེད་ཀྱི་འདུག་དྲང་པོ་བྱེད་ཀྱི་མི་འདུག་ད་ལྟ་ང་ཚོ་བཙན་བྱོལ་ནང་ལ་འཚོ་བསྡད་དེ་ང་ཚོ་བོད་གཞིས་ལུས་མི་མང་གི་སྐུ་ཚབ་ཡིན་ཟེར་མིང་འདི་ཁུར་ནས་ཨ་ནི་ཞུ་དགོས་རེད་བ། འདི་འདྲ་ཡིན་དུས་བོད་གཞིས་ལུས་མི་མང་ལ་ཡ་ཨ་ནི་སེམས་ཁྲལ་མེད་པ་ཅིག་ཐུགས་ཕམ་མེད་པ་ཅིག་བཟོ་དགོས་ཡ་དེ་སྤྱི་འཐུས་ཀྱི་སྐབས་སུ་བབས་པའི་གི་ལས་འགན་རེད་ལ་འོས་འགན་ཡང་རེད། འདི་འདྲའི་སྐབས་ལ་ཡ་དངུལ་ཉུང་ཉུང་དེ་འདྲ་ཅིག་ལ་ག་རེ་བརྩི་ཡས་ཡོད་རེད། འབུམ་50། འབུམ་50དེང་སང་མི་ཚང་དེ་ཚོ་གི་ཁང་པ་རྒྱག་དུས་ཙམ་པ་དེ་ཀ་རོ་ཀ་རོ་གི་སྐད་ཆ་བཤད་ཀྱི་འདུག་བ། སྒལ་པ་དེ་འདྲའི་ཡག་པོ་ཆགས་འདུག་བ། རེད་བ། ཨོ་ད་ནང་བཞིན་ང་ཚོ་ལུང་པ་ཤོད་ཚར་བ་རེད། དངུལ་ཟེར་མཁན་དེ་མིས་བཟོས་ཡོད་རེད། འཛིན་སྐྱོང་བཀའ་ཤག་གིས་དེ་བཟོས་གནང་གི་ལས་འགན་རེད། བྱས་ཙང་ད་ཅིང་གོང་དུ་ཡང་ཞུས་ཚར་ཡིན། དངུལ་ཟེར་དེ་ཡ་ལ་རེད་ཟེར། ཡ་ལ་ཡ་ལ་ཡ་ལ། ཨ་ནི་འདི་ག་རེ་དཔྱིད་གསར་དང་ཁྲིས་མ་སི་ལ་ཡ་ཨ་ནི་སྐྱིད་པོ་བཏང་བསྡད་ཀྱི་བསམ་བློ་བཏང་གནང་ཡ་ཡོད་མ་རེད། ང་ཚོ་བོད་པ་རེད། ང་ཚོ་བོད་པའི་ལོ་གསར་གྱི་སྐབས་སུ་བོད་པ་ཚང་མ་ལ་ཡ་ཡོད་རེད་བ། ནམ་མཁའ་གཡའ་དག་དང་ས་གཞི་རྡུལ་དག་དེ་བཟོས་གནང་དགོས་ཡ་དེ་སྤྱི་འཐུས་ཀྱི་སྐབས་སུ་བབས་པ་གི་ཨ་ནི་སྲིད་ཐུབ་ཡ་ཅིག་དང་སྲིད་དགོས་འོས་འགན་རེད་ཟེར། འོ་འདི་ཞུ་ཡ་ཡིན། ད་ནི་ཁྱེད་རང་གིས་གསུང་བའི་ཞོར་ དེ་ཡིན་ས་ད་ནི་གསུང་དང་། བཀའ་མོལ་ཞིག་གསུང་གི། བཀའ་ཤག་གི་ངོས་ནས་ད་ལྟ་སྤྱི་འཐུས་གྲོས་ཚོགས་ཚོགས་ཡ་དེ་ལ་དཀའ་ངལ་མི་འདུག་ཨ། ད་ལྟ་སྤྱི་འཐུས་གྲོས་ཚོགས་དེ་ཚོགས་པ་ཡིན་ན་ཨ་ནི་ཚོགས་དགོས་ཡ་ཟླ་བ་ཚེ་རིང་གི་རྐྱེན་གྱིས་རེད་ལ་ནི་ད་ཁོ་ཚིར་ལྟ་བཏང་དགོས་ར་དེ་མ་ཡོང་ཡ་ཆེད་དུ་ཁོ་རང་གི་མིང་གི་ང་ཚོའི་གི་བོད་ཀྱི་གཞུང་གི་རྒྱལ་ཁབ་ནང་ལ་མིང་ནག་པོ་དེ་མ་ཐོན་ཡ་ཆེད་དུ་མ་ཐོན་ཡ་ཆེད་དུ་ཨ་ནི་དེ་འདྲའི་བྱེད་ཀྱི་སྐད་ཆ་འདྲ་བོ་འདུག་གོ། ཚེ་བརྟན་ཆོས་སྒྲོན་ལགས། ཟླ་བ་ཕུན་སྐྱིད་ལགས་ཡིན་ན་སྤྱི་འཐུས་གནང་ནས་ལོ་ག་ཚོད་ཕྱིན་རེད། ང་ཚོ་མ་འགྲིག་ཡས་གལ་ཡོད་མ་རེད། ཁྱེད་རང་དང་ཁྱིམ་ཚང་གཅིག་པ་རེད། གཅིག་བྱས་ན་ཁྱེད་རང་གི་སོ་སོ་གི་ག་རེ་ཅོ་ཅོ་ནང་བཞིན་རེད། རེད་བ། ང་ཚོ་མ་འགྲིག་ཡས་གལ་རྒྱུ་མཚན་ཅི་ཡང་ཡོད་མ་རེད། ཡིན་ནའི་ལས་ཁོ་རང་ལ་ཡ་ཁོ་རང་གི་ཞལ་ནས་གསུངས་པ་ཅིག་ཡོད་རེད་བ། ཁོ་རང་ལ་ཡ་ཤེས་མཁན་སུ་འདུག་ནས་ མི་དེ་རྩིས་སྤྲད་ཤག་ན་ད། ང་ཚོ་བོད་མི་ས་ཡ་6་དེ་རྦད་དེ་ནམ་མཁའ་ཡ་ད་དང་ས་གཞི་འདུག་ད་བཟོས་ན་ད། ཁོ་རང་ལ་ལམ་ཁ་ཅིག་ཡོད་རེད་བ། དེ་ཁོ་རང་ལ་ལམ་ཁ་དེ་གི་སུས་སྤྲད་ནས་ཟེར་གྱི་འདུག་ཟེར་ན། ཁོ་གི་ཨ་ནི་ཁ་སང་གི་རེད་བ། དྲུག་བརྩིས་ན་ཡན་ལག་དོན་ལས་ཅིག་ཡོད་རེད་བ། དེ་ཟླ་བ་ཕུན་སྐྱིད་ལགས་ལ་ཁོ་རང་ལ་ཡ་ཀ་ཐོག་སྒང་གསུམ་ལ་ཡ་སུས་ཡོང་ནས་རེད་བ། ཨ་ནི་ཁོ་རང་གིས་ཡང་དེ་འདྲའི་ཅིག་གསུངས་སོང་ང་། སློབ་གྲྭའི་ཕྲུ་གུ་གི་སྐད་ཆ་རྒྱ་མི་གསོ་བ་ཟེར་དེ་འདྲའི་ཁོ་རང་གིས་ཨ་ནི་རླུང་ལངས་པའི་སྐད་ཆ་བཤད་ཡིན་སོང་། རླུང་ལངས་ནས་སྐད་ཆ་བཤད་པ་ཡིན་གསུངས་པ་ཡིན་ན། ངས་རླུང་ལངས་ནས་སྐད་ཆ་བཤད་པ་ཡིན། ངས་རླུང་ལངས་པའི་སྐད་ཆ་ཡིན་ཟེར། འོ་ད་དེ་གང་ལྟར་ག་རེ་ཡིན་ནའི་གང་ལྟར་རེད་བ། དགོངས་དག་གསུངས་གནང་དང་། ཨ་ནི་དགེ་བཤེས་ལགས་ཀྱིས་དགོངས་དག་གནང་དང་། ཡང་ན་མིན་ན་ཁུངས་སྐྱེལ་གནང་ཡིན་ན་ཁུངས་སྐྱེལ་གནང་དང་། དེ་བྱས་བྱས་གང་ལྟར་འདི་བཙན་བྱོལ་བོད་གཞུང་འདི་རེད་བ། འཐོར་བ་ཡིན་ན། འཐོར་བ་ཡིན་ན། ད་ལྟ་རང་ད་དེ་འདྲས་མི་འདུག་བ། མ་འོངས་པའི་ལོ་རྒྱུས་ཐོག་ལ་ཡ་གསལ་ཞིང་གསལ་བ་སུས་ཀྱིས་ག་རེ་གསུངས་པ་འདི་ག་དེ་གང་ག་ཡོད་ད། ལོ་རྒྱུས་ཀྱི་ག་འདྲ་བྱའོ་ད་ཡང་འདི་འདྲའི་བཀའ་མོལ་ཡང་སྤྱི་འཐུས་ལ་གུས་ཞབས་རྩིས་ཞུ་དགོས་མ་རེད། ད་ལྟ་ཡོད་ར་འགན་འཁུར་ཡག་པོ་བསྣམས་པའི་ཐོག་ནས་རེད་བ། འདི་བོད་མི་རིགས་ཀྱི་སྤྱི་འཐུས་ལྷན་ཚོགས་རེད་ད། སོ་སོ་དགའ་མི་དགའ་མདོག་གི་གནད་དོན་ག་རེ་ཡོད་ནའི་ཁྱེད་རང་ཚོ་རེད། ག་ད་སྒེར་གྱི་ག་རེ་ཡོད་ནའི་མེད་ནའི་ར་སྤྱི་པའི་དེ་སྤྱི་པའི་སྒང་ལ་ཡ་དགོངས་པ་བཞེས་དགོས་ཡ་དེ་ཁྱེད་རང་ཚོ་ལ་འོས་བླུག་མཁན་འདི་གས་འདི་ལ་ཡ་སྙིང་ངོ་ཚ་དང་ཨ་ནི་སྙིང་རྗེ་དང་ཡིད་ཆེས་ལ་ཡ་ཨ་ནི་འཕྲོ་བརླག་བཏང་མ་གནང་ཟེར། འོ་དེ་འདྲའི་ཞིག་ཞུ་ཡ་མེད་ཤག་ད་ང་ཚོ་འབོད་སྐུལ་ཞུ་ཡ་མེད་ཤག་ང་ཚོ་གི་གནས་ཚུལ་འདི་གནང་དགོས་རེད་འདི་གནང་དགོས་མ་རེད་ཟེར་ཞུ་ཡ་ང་ཚོ་དབང་ཆ་ཡོད་མ་རེད། དཔེར་ན་ཚེ་བརྟན་ཆོས་སྒྲོན་ལགས་ཡིན་ནའི་ཁྱེད་རང་ཡིན་ནའི་རེད། ང་ཡིན་ནའི་རེད། ཧྥ་རན་སི་གི་ཨ་མ་བསྟན་དབྱངས་ཡིན་ནའི་རེད། སུ་ཡིན་ནའི་རེད། ང་ཚོས་བཤད་པའི་སྐད་ཆ་ལི་གཞུང་འབྲེལ་མ་རེད། འདི་ཡང་ཁྱེད་ཀྱིས་ནོར་བ་ཡིན་ནའི་ལས་ནོར་ནའི་ནོར་བ་རང་རེད། དེ་ལ་ཞེ་དྲག་ཞེ་དྲག་འདི་ཐལ་ཆ་ཡོད་མ་རེད། རེད་བ། ཨ་ནི་དེ་གཞུང་འབྲེལ་མིན་ཙང་ནུས་པ་ཡང་ཡོད་མ་རེད་ལ། ཆ་བཞག་མཁན་ཡང་ཡོད་མ་རེད། ལྟ་མཁན་ཡང་དེ་ ཁ་ཤས་ལ་ཆ་བཞག་གི་དང་ཁ་ཤས་ལ་ཆ་བཞག་གི་གལ་ཆེན་པོ་རེད་རོ། ཡིན་ན་ཡང་རིག་གཏོང་ནང་ལོགས་ལ་སྐད་ཆ་ཆོ་མེད་དེ་འདྲ་བཤད་ན་ཉེན་ཁ་ཆེན་པོ་རེད། མ་ཡིན་བྱས། རེད། ཚེ་རིང་ཆོས་སྒྲོན། དབང་ཆ་ཡོད་དང་མེད་ཀྱི་གནས་ཚུལ་རེད། མི་མང་དབང་ཆ་ཡོད་དང་མེད། ང་ཚོ་ཡི་ལག་པ་ལ་དབང་ཆ་ཡོད་མ་རེད། དབང་ཆ་ཡོད་མ་རེད། ང་ཚོ་གི་འབོད་སྐུལ་དང་བསམ་ཚུལ་ཞུ་ཡས་དེ་སྨྲ་བརྗོད་ཀྱི་རང་དབང་ཡིན་ཙང་ཞུ་ཆོག་གི་རེད། ཡིན་ནའི་ལས་འགན་དབང་དེ་ཆ་ཚང་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། ད་ལྟ་བློ་ཕམ་པ་ཅིག་ལ་རེད་བ། ད་ལྟ་བློ་ལ་སྤྱི་འཐུས་ལྷན་ཚོགས་ཁོ་རང་ཚོའི་ནང་ལ་ཡ་ག་འདྲ་འགྲོ་གི་འདུག་ད་བཀའ་མོལ་གསུང་དུས་ཙམ་སྔས་མ་ནས་བྱས་ནས་ད་ལྟ་བར་དུ་རེད་བ། བཀའ་མོལ་གནང་དུས་ཙམ་པ་གནད་དོན་གྱི་སྒང་ལ་ཐད་ཀྱི་འདུག་བས། མི་གི་སྒང་ལ་ཐད་ཀྱི་འདུག་བས། ཆོལ་ཁ་གི་སྒང་ལ་ཐད་ཀྱི་འདུག་བས། འདི་དཔེ་དངོས་གནས་བློ་ཕམ་དང་ཐབས་སྐྱོ་བོ་རེད་བ། སྤྱི་འཐུས་ཡ་གི་ནང་ལོགས་ནས་ཅིག་གྲ་མ་འགྲིག་པའི་གནད་དོན་ཅིག་ཆགས་དུས་སྤྱི་ཚོགས་ནང་ལས་རང་བཞིན་གྱིས་ཤུལ་མ་ཐག་གི་མིག་རྒྱུན་སྡུག་ཅག་ཅིག་མཐོང་གི་ཡོད་རེད་བ། དེ་འདྲ་ཡིན་ཙང་ད་ནི་ཡ་གི་ཚོགས་གནང་དགོས་དེ་གལ་ཆེན་པོ་མཐོང་འདུག་ཚོགས་མ་གནང་བ་ཡིན་ན་རེད་བ། ཚོགས་མ་གནང་བ་ཡིན་ན་སྤྱི་ཟླ་3་པ་ལ་ཚོགས་ཐུབ་ཀྱི་རེད་ཟེར་སུས་བཤད་འདུག་རེད། ཡང་སྤྱི་ཟླ་3་པའི་སྐབས་ལ་ཡ་ག་རེ་ཡོང་འགྲོ་ཡོད་རེད་བ། ད་ལྟ་སྤྱི་ཟླ་12་འདི་ལ་ཡ་ཚོགས་མ་ཐུབ་པ་ཡིན་ན་སྤྱི་ཟླ་3་པ་ལ་ཡ་ག་རེ་ཡོང་ཟེར། དེ་བྱུང་བ་ཡིན་ན་དེ་འཐོར་ཞིག་ཕྱིན་པའི་གི་འགན་དེ་སུ་ཡོད་རེད་བ། འགན་དེ་ཙག་སྒྲ་སྤར་མཁན་ལ་ཡོད་རེད། ད་ཙག་སྒྲ་སུས་དང་པོ་སྤར་ཡོད་ནས་རེད་བ། དེ་འགན་ཡོད་རེད། རང་བཞིན་གྱི་འགན་ཡོད་རེད་བ། ཡིན་དུས་ཙམ་པ་ཨ་ནི་ལོ་རྒྱུས་ཀྱི་ཉེས་ཅན་པ་ཟེར་ཆ་ཚང་ཆགས་ཀྱི་ཡོད་རེད་བ། དེ་ཡང་སྐད་ཆ་བཤད་སྟངས་དེ་ཚོ་མ་འགྲིག་པ་ཡིན་ན་དགོངས་དག་ཟེར་ན་ཁྱོད་ལ་རྒན་པ་གཅིག་གིས་གཞོན་པ་ལ་ཡ་བཟང་སྤྱོད་བསླབ་དགོས་རེད་མ་གཞི། བཟང་སྤྱོད་ཀྱི་ཐོག་ནས་བཀའ་མོལ་ཞུས་པ་ཡིན་ན་འདི་ཡང་གི་རེད་བ། རྒན་པ་དང་གཞོན་པའི་བར་ལ་རྩིས་ལེན་རྩིས་སྤྲོད་རེད་བ། ད་བཀའ་མོལ་ཞུ་སྟངས་རེད་བ། འདི་འདྲ་ཡོང་གི་འདུག་བ། ད་ད་ལྟ་ཡོད་རེད་བ། ད་ལྟ་འདི་སྤྱི་ཚོགས་ཀྱི་ནང་ཅི་འདུག་སེ་ཁ་སང་ཅི་ད་འདུག་ས་དུས་ཁོ་རང་དཔེ་ དཔེ་སྐྱུག་བྲོ་བཏང་སོང་མ་རྒན། རྨོ་བསྟན་དབྱངས་ཁོ་ཚོ། ཁྱེད་རང་རྨོ་གསུང་འདུག་རྨོ་ད་མ་རེད་མི། ཨ་མ་བསྟན་དབྱངས། རྨོ་རེད་རྨོ། རྨོ་རེད། རྒྱ་མོ་རྒྱ་མོ་བསྟན་དབྱངས་རྒྱ་མོ་བསྟན་དབྱངས། ཨ་ཡོ། ཨོ། ཁོ་ཚོ་མ་རྒན་དེ་ལ་ཡ། ར་ར། སྐད་རྒྱག་གི་རེད། ལྷ་རྒྱལ་རྣམ་རྒྱལ་སྒྲོལ་བ་ལ་ལས་ལབ་གི་འདུག་ཨ། ཨ་ནི། འདྲེ་རྒྱ་རིགས་ལ་ནི། ག་འདྲ་ལབ་གི་འདུག་ར་བ། མ་གི་ལབ་གི་རེད་ར་བ། འོ་ད། ཟླ་བ་ཕུན་སྐྱིད་ལགས་ཀྱིས། ཨ་ནི་བོད་ནས་ཕེབས་པའི། དགེ་བཤེས་མཐར་ཕྱིན་ལགས་ལ་ཡ། ཨ་ནི། གཞིས་ལུས་མི་མང་ལ་ཡ་གདུང་སེམས་མཉམ་སྐྱེད་སྐབས་ལ་ཡ། རེད་བ། སེམས་པ་སྐྱོ་བའི་འགྲོ་ཞིག་རེད། ང་སེམས་པ་མང་སྐྱོ་གི་འདུག་ག་ཟེར་ན་ང་བོད་ནས་ཡོང་རྒྱུ་རེད་བ། ཁོ་ཚོ་ནུས་པ་མཉམ་སྤུངས་དངོས་གནས་བྱེད་ཀྱི་འདུག་སྡུག་པོ་ཆ་ཚང་མྱངས་རེད་བ། མ་རེད་རེད་བ། ཨ་ནི་སྐྱེ་བ་སྔོན་མ་གི་ག་རེ་ད་ཡི་རེད་བ། ལུང་པ་ཤོད་དུས་ཨ་ནི་ཕ་མ་དེ་འདྲ་ལ་སྐྱེས་རེད་བ། སྐྱེ་བོ་ཁག་པོ་ཁག་པོ་ཁག་པོ་བྱས་རེད་བ། ཨ་ནི་བོད་ནས་ཡོང་མྱོང་ནི་བོད་ནས་ཡོང་མྱོང་རང་རེད་བ། མི་སོ་སོ་བོད་ནས་ཡོང་ཀྱང་བོད་གཞིས་ལུས་མི་མང་གི་སྙིང་སྟོབས་དེ་སེམས་ལ་བཞག་པའི་ཐོག་ནས་ཡིད་ལ་བཅངས་པའི་ཐོག་ནས་ག་རེ་ཡིན་ནའི་སོ་སོའི་དབུགས་བཏང་དུས་ཡས་དྲན་གསོ་གོ། ཨ་ནི་ད་གཞིས་ལུས་བོད་མི་མང་ལ་གདུང་སེམས་མཉམ་སྐྱེད་གསུང་དུས་ཙམ་པ་ཨ་ནི་ཡོད་རེད་བ། གསུང་དུས་ཙམ་པ་ད་ཆོས་ལུགས་སྤྱི་འཐུས་དེ་ཚོ་མིན་འགྲོ། སེམས་དོགས་པ་གཅིག་སེ། རེད་བ། གཉིས་པ་གཅིག་དང་པོ་ཁུངས་མ་འཁྱོལ་དེ་གཉིས་པ་ཡས་གཅིག་བཙུགས་ན་བཙུགས་ན་ས། ཨ་ནི་ཡང་ཁ་སང་དེ་ཨ་མདོ་དེ་གི་ལབ་འདུག་བ། ཚོགས་གཙོ་མཆོག་ལ་ཞུ་གི་འདུག་བ། འདི་ཚོ་བྱེད་དུས་ཨ་ནི་ཚེ་རིང་ཆོས་སྒྲོན་ལགས། བློ་མང་ང་ཕངས་གི་འདུག་བོད་ནས་དཀའ་ལས་ད་ག་འགྲོ་ཞིག་བརྒྱབ་རེད་བ། དཀའ་ལས་ད་ག་འགྲོ་ཞིག་བརྒྱབ། བོད་མི་མང་གིས་ད་ལྟ་ཡིན་ནའི་སོ་སོ་གི་ཕ་ས་བཟུང་བྱས་རེ་བྱས། རེ་བ་ཅིག་ཅོག་ཅོག་བྱས་བསྡད་ཡོད་རེད་བ། རེ་བ་དེ་གི་དེ་ངས་དྲན་ཡོང་གི་འདུག་བ། དངོས་གནས། སྔོན་མ་རེད་བ། དེ་འདྲས་དེ་ད་ད་ལྟ་དོན་ངོ་མའི་ཐོག་ལ་ཡ། རེད་བ། གདུང་སེམས་མཉམ་སྐྱེད་སྐབས་ལ་ཡ། ཨ་ནི་བོད་ནས་ཕེབས་རྒྱུ། དགེ་བཤེས། ནང་མི། པཱ་ལགས་ཨ་མ་ལགས། བོད་ནང་ལ་ཡོད་རེད་བ། རྒྱ་ཤེས་ཀྱི་མེད་ད། ཡོད་རེད་བ། ག་ཚོད་ཐུགས་ཁྲལ་ཡོང་གི་རེད། རེད་བ། བྱས་ཙང་ང་སེམས་པ་མང་སྐྱོ་གི་འདུག་འདི་འདྲ་འདི་འདྲ་བྱས་ནས་གལ་སྲིད་ང་འགྲོ་ཅིག་ཡ་གི་སྤྱི་འཐུས་ཡིན་ནའི་རེད་བ། ང་འགྲོ་ཅིག་སྤྱི་འཐུས་ཡིན་ནའི་ང་ལས་དཀའ་ངལ་ཡོད་གི་རེད་ད། བོད་ནས་ཡོང་རྒྱུ་རེད་བ། ང་དེ་འདྲ་བསམ་གི་འདུག་ཚེ་རིང་ཆོས་སྒྲོན་ལགས་ངས་སྒྲུང་ཞིག་ཞུས་གོ། ང་དེ་རིང་ང་བཤད་ཡིག་དེ་དེ་རིང་ད་ག་རེ་ཀུན་སྤྱོད་ཟེར་ད་ག་རེ། སྔོན་མ་ང་ཚོ་དབུས་གཙང་ལ་ཡ་བདེ་སྐྱིད་གླིང་གཞིས་ཆགས་ལ་ཡ་བདེ་སྐྱིད་གླིང་གཞིས་ཆགས་ལ་ཡ་ད་ས་གནས་གང་ག་ལོག་ལ་བཏང་གི་ཡོད་གི་རེད་བ། གང་ག་ལོག་བཏང་གི་ཡོད་རེད་བ། ཁྱེད་རང་ཚོ་གི་སྤྱི་འཐུས་འོས་མི་དེ་འདྲས་ཡོད་པས་ཟེར། ད་དེ་དགོན་པ་དང་ཚོགས་པ་ཁག་ཚོགས་པ་ཡོད་རེད་བ། བུད་མེད་དང་གཞོན་ནུ་མང་གཙོ་ཚོགས་པ་ཨ་ནི་དགོན་སྡེ་ཁག་དེ་འདྲས་རུག་རུག་བཟོས་ཏེ་ཨ་ནི་སྤྱི་འཐུས་འོས་མི་ད་ལུང་པ་ཕྱོགས་གཞན་པ་ནས་བྱས་འདྲས་བྱས་བྱས་ང་ཚོ་འོས་པ་དེ་ག་དེ་བཏོན་འདུག་བ། དེའི་ནང་ལ་ནི་བདེ་སྐྱིད་གླིང་ས་གནས་ད་ལྟ་ང་རང་བསྡད་ས་དེ་ངའི་མིང་ཡང་བཏོན་གནང་ཤག་རེད་བ། ང་ནི་ངོ་ཚ་ལ་ངོ་ཚ་ལ་ག་རེ་བྱུང་འདུག་འདོད་ང་ཚོགས་འདུ་ཚོགས་དུས་ཙམ་པ་ག་རེ་ལབ་འདུག་ང་ལ་ཡ་འགྲེལ་བཤད་བྱ་ཡི་ཚ་ལྷ་རྒྱ་རི་ཕུན་ཚོགས་སྒྲོལ་མ་ཅིག་ཡོད་རེད་ཟེར་ན། ཁང་པ་བིལ་ཌིང་འོག་ལ་དང་ཨ་ནི་ཞལ་ལག་རྒྱག་རྒྱུ་ལ་ཡ་སྦྱིན་བདག་གཙང་གི་རེད། དེ་འདྲའི་ལབ་ན། མི་ཕྱུག་པོ་ལ་སྦྱིན་བདག་གཙང་གི་རེད་ལབ་ན་མི་སྐྱོ་བོ་གང་ག་མི་མང་ཚང་མ་ང་ལ་ག་བ་དགའ་གི་རེད་རེད་བ། དང་པོ་ཡོད་མ་རེད་ཟེར་བ། སྦྱིན་བདག་རྩ་བ་ལ་དང་པོ་ཁོ་རང་ང་ལ་དབྱིན་ཇི་མཉམ་དུ་འབྲེལ་བ་ཁོ་རང་ཡོད་མ། ང་རང་དབྱིན་ཇི་ཤེས་ཀྱི་ཡོད་མ་རེད་བ། ཡིན་ནའི་ང་འགྲན་རྩོད་ཀྱི་ནང་ལ་མ་ཕུད་རེད་བ། ཕུད་དང་ཕུད་པ་དང་ཕུད་པ་རེད་བ། ངས་བཟོ་འགྲོ་ཞིག་ད་ག་རེ་ཤེས་ཀྱི་རེད་བ། མ་རེད། ཡིན་ནའི་ལས་རེད་བ། ཞྭ་མོ་ནག་པོ་ཅིག་གཡོག་བྱས་རེད་བ། འོ་དེ་ག་རེ་དེ་ཅིག་རེད། ད་རྒྱུ་དྲང་པོ་ཡོད་མ་རེད་མདོག་མདོག་རེད། ད་སྦྱིན་བདག་ཕྱུག་པོ་ལ་ཡ་ག་རེ་སྦྱིན་བདག་གཙང་གི་རེད། ཨ་ནི་ཇུ་ད་ང་མོ་ཊ་བཏང་འགྲོ་དགོས་ར། ང་མོ་ཊ་བཏང་དུས་དེ་ལམ་ཁའི་གི་ངེད་ཀྱི་ལམ་ཁ་ལ་མོ་ཊ་བཀག་བྱས་ངས་ལབ་ཡིན། ཨ་ཡོ། འོ་དེ། ལབ་ཡིན། ད་ཡིན་ནའི་ལབ་པ་ཡིན་ནའི་ལས་རེད་བ། ལབ་པ་ཡིན་ནའི་ལས་ཡ་ནས་གང་ནས་མི་གཅིག་གིས་ཨ་ནི་དེ་འདྲའི་སྐད་ཆ་ཅིག་སྐད་ཆ་དེ་འདྲ་ཡོད་རེད་ལབ་དགོས་རེད་ཟེར་གསུང་གི་འདུག་ས། ང་ད་ཧང་སང་སོང་། ད་སུ་ལ་ལབ་དགོས་རེད་ལབ། སྐད་ཆ་ནི་ལབ་ས་རེད། ཕྱོགས་མཐའ་ཁག་ནས་སོ་སོ་སོ་མི་ཁུངས་ཚ་བ་རེད་བ། ངས་སོ་འགྲོ་ཅིག་དེ་འདྲའི་སྤྱི་འཐུས་འཇོན་ཡ་ཡོད་མ་རེད། ང་རང་གི་ནང་གི་ཨ་མ། རྒན་དེ་མེད་ཤི་འཇོན་གི་དེ་འདྲ་ད་མ་རེད། ཡིན་ནའི་ལས་དེ་འདྲའི་ཁོ་ད་མི་རིགས་དོན་དག་དཀའ་ལས་རྒྱག་མཁན་ཞིག་ལ་ཞྭ་མོ་ནག་པོ་དེ་འདྲའི་ཡོད་ན་ད་བོད་ནས་ཡོང་རྒྱུ་དབྱིན་ཇི་དང་འབྲེལ་བ་མེད་རྒྱུ་ཡ་སྦྱིན་བདག་ཚང་གི་ར་ནི་ང་ཟློས་གར་གྱི་ར་དེ་ཚོགས་ཁང་ནང་ལ་ཡ་འོ་ད་མ་ཕུལ་གི་ར་བ་ཕུལ་དུས་ཙམ་པ་དེ་འདྲའི་ཕུལ་ཤག་སྐུ་མཆོག་གིས་ཤིག་ངོ་ཚ་ལ་དེ་འདྲའི་མ་རེད་ད་ལོ། དེ་འདྲའི་ཁྱོན་ནས་མ་རེད། ང་ཚོ་བུད་མེད་འོ་དེ་འདྲའི་རེད་ད་དེ་མི་ངས་དེ་ལ་མི་དཀར་པོ་ལ་ཡ་ཞྭ་མོ་ནག་པོ་ཡོད་ཡ་དེ་ལ་ཡ་ཁྱུག་ཟེར་རེད་ཤག་ག་རེ་བཤད་དགོས་རེད། འོ་དེ་འདྲ་རེད་ཤག་འོ་དེ་འདྲ་རང་རེད་ཤག་འོ་ད་ལྟ་དེ་དེ་འདྲའི་མ་རེད་ཟེར་ལབ་པ་ཡིན་ན་རེད་བ། དེ་འདྲའི་མ་རེད་ཟེར་ལབ་པ་ཡིན་ན་ད་ལྟ་སྟབས་ཡ་ནི་དཔང་པོ་ཡོད་དེ་བདེ་སྐྱིད་གླིང་རེད་བ། དེ་དུས་སྐབས་དེ་དུས་ཀྱི་འོས་ག་རེ་འོས་ནང་བཏང་མཁན་གྱི་མི་ད་དུང་ལྷག་ཡོད་རེད། དཔང་པོ་ཡོད་རེད་བ། འོ་ཨ་ནི་དཔང་པོ་ཞིག་རེད་ཤེས་ཡ། འོ་དེང་སང་དཔང་པོ་ཁྱི་ཤི་དཔང་པོ་ཁྱི་ཤི་ལབ་རེད་བ། ཨ་མ་སུ་ཡིན་ད་ཡིན་དཔང་པོ་ཁྱི་ཤི་ལབ་ད་ཡིན་རེད་བ། ཡིན་འདི་འདྲ་རེད་ཤག་ཚེ་བརྟན་ཆོས་སྒྲོན་ལགས་ཁྱེད་རང་འདིའི་སྐོར་ལ་བཀའ་མོལ་ཅིག་གནང་དང་། ཁྱེད་རང་ཏིས་ངལ་གསོ་སྐྱོན་དགོས་ཡོད་ན་སྐྱོན་གནང་མེད་ཤེས། བུད་མེད་ཀྱི་སྐོར་ལ་ཡ་བུད་མེད་དབུས་ཀྱི་སྐོར་ལ་ཡ་བཀའ་མོལ་ཅིག་གནང་དང་། ཁ་སང་ཁྱེད་རང་གིས་བུད་མེད་དབུས་ཀྱི་ཚོགས་གཞོན་གྱི་སྐོར་ལ་ཡ་བཀའ་མོལ་ཅིག་གནང་སོང་ང་། འོ་འདི་སྐོར་ལ་ཡ་བཀའ་མོལ་ཅིག་གནང་འདོད་ཡོད་ན་གནང་འདོད་མེད་ན་གཡུག་བཞག་ན་རྗེས་མ་ང་ཚོ་ཉི་མ་གཞན་པ་ཅིག་ལ་གནང་ཆོག་གི་རེད། ད་ལྟ་གྲོས་ཚོགས་འདིའི་སྐབས་སུ་བཞག་བཞག་ན་ཡིན་ན་དབུས་ཀྱི་དེའི་སྐོར་ལ་ཡ་རོ་ཁྱེད་རང་འདི་འདི་གཅིག་གསུངས་སོང་ཨ། དེའི་སྐོར་ལ་དང་ནིའུ་ཡོག་ལ་ཡ་བྱུང་རིམ་དང་ཁོ་རང་ཚོའི་བཀའ་མོལ་གསུང་སྟངས་དང་དེ་ཚོའི་སྐོར་ལ་ཡ་ང་རང་གཉིས་བོད་ཀྱི་བུད་མེད་སྤྲུལ་ནས་མ་དར་བ་ཅིག་ང་སྔོན་མ་དེ་ཨ་ཅག་དེ་བུད་མེད་བཙན་བྱོལ་ནང་ལ་སླར་གསོ་བྱེད་པའི་ཉིན་མོ་དེ་ང་ཉི་མ་དང་པོའི་ཉིན་མོ་དེ་འཛུལ་ཡོད། ཁ་སང་བོད་ཀྱི་དཔའ་མོ་འདི་ཚོ་གི་རྗེས་སུ་འཐབ་རྩོད་པ་ཡིན་ཤག་གི་རེད་བ། འདི་སྐྱབས་མགོན་རིན་པོ་ཆེ་གི་སྔོན་མ་འདི་འདྲའི་ཡོད་པ་དེ་ད་རྒྱ་ནག་མོ་ནང་བཞིན་རེད་བཀའ་གནང་རེད་གསུངས་འདུག་དེ་ཉིན་མོ་དེ་ང་ཨའི་ཌི་ཀཱར་ནང་ལ་ཨང་གྲངས་དགུ་པ་བྱས་ཙང་དེ་བདེ་སྐྱིད་གླིང་གི་ཚོགས་གཙོ་ལོ་གསུམ་བྱས་ཡིན། ཨ་ནི་དབུས་ཕྱོགས་བཞུགས་དབུས་རྒྱུན་ལས་གསུམ་བྱས་པ་ཡིན། ཡིན་ནའི་དེའི་རྗེས་ལ་ཨ་ནི་ལམ་ཕྱོགས་དེ་སྐབས་སུ་དཔེ་ང་ཚོ་མི་ཁ་ཤས་ཤིག་སྐད་ཤུགས་རྒྱབ་ལ་སོང་གཅིག་གཉིས་གཅིག་གིས་ད་སྡུག་ཅག་ཞུ་གསུང་གི་འདུག་ད་ཁོ་ཚོ་ཤ་ཚ་ཤག་ཁོ་རང་རྒན་པ་ཚོ་ཤ་དུས་ཙམ་པ་འཐབ་རྩོད་དེའི་སྐོར་ལ་ད་དུང་བསམ་བློ་མང་མང་ང་གཏོང་གི་འདུག་བ། བྱས་ཙང་སོ་སོའི་གི་ཕ་མ་རང་བཙན་གྱི་དོན་དག་སོ་སོའི་གི་སྤུ་གུ་པཱ་ལགས་རང་བཙན་གྱི་དོན་དག་གི་རྒྱལ་ཁབ་ཀྱི་དོན་དག་ལ་ཡ་སྐུ་ལས་དེ་འདྲས་བསྐྱོན་པ་རེད། ཨ་ནི་ང་ད་ལྟ་འདི་ལས་ལྡོག་པ་ཅིག་ད་བྱེད་ནུས་ཀྱི་མི་འདུག་ཨ་ནི་ད་ལྟ་ང་བུད་མེད་དབུས་རྒྱུན་ལས་ཀྱི་ཚོགས་མི་མེད། ཚོགས་མི་མེད། ཨའི་ཌི་ཀཱར་དེ་ཨང་ཀི་དགུ་པ་ཡིན། ཡིན་ནའི་ཁྱེད་རང་དང་ང་བོད་པ་སྤྲུལ་ནས་མ་དར་བ་ཐར་ས་ཡོད་མ་རེད། ད་ལྟ་སྐྱེས་པའི་ཉིན་མོ་དེ་ནས་མ་ཤི་བར་དུ་བོད་པ་རེད་བ། བོད་པ་ཡིན་དུས་བོད་ཀྱི་བུད་མེད་ལྷན་ཚོགས་དེ་ཕྱེད་ཀ་བུད་མེད་ཡིན་དུས་ཙམ་པ་དཔེ་མི་སྲིད་རེད་གལ་ཆེན་པོ་རེད། ད་དེའི་སྐོར་ལ་ཡ་བཀའ་མོལ་ང་ཚོ་ལྷོད་པ་ཅིག་རེ་གནང་དགོས་རེད་བ། མ་རེད་པས། དེ་གི་སྐོར་ལ་ད་སྐམ་ལོགས་ཀ་ཅིག་བཟོས་དགོས། ད་སྐམ་ལོགས་ཀ་ཅིག་དེ་ག་དུས་ག་དུས་ག་དུས་བཟོས་གནང་གི། ཨིན་དྲ་ད་ཡོད། ཚེ་བརྟན་ཆོས་སྒྲོན་ལགས་མཇལ་དུས་ཙམ་པ་ཡང་སྔོན་མ་ནས་ངོ་ཤེས་ཁ་ནས་ཆུང་འདྲིས་ཡིན་ཙང་ཆུང་ཆུང་ནས་འདྲིས་ཙང་ཤོད་འགྲོ་གི་འདུག་བ། བསམ་ཚུལ་དེ་རེད་བ། ཡང་ནང་མི་ཚོ་གི་འདུག་ཁ་ནས་ཞལ་འདོན་གནང་ཞུ་གསུང་ཡ་དང་སྤུན་ཀྱག་ཚོ་ཨ་སོ་ཨ་ཞལ་འདོན་གནང་ཞུ་ཨ་སོ་ཨ་གི་ད་འདི་འདྲ་གཡུ་ཞིག་ནང་མ་སོང་ཟེར་ལབ་དུས་ཨ་ནི་ར་ནང་མི་གིས་འདི་འདྲ་གསུང་གི་འདུག་ཨ། ངས་གང་བཤད་པ་དེ་དང་ངས་དྲང་པོ་དྲང་བཞག་བཤད་དགོས་ཡིན་ནའི་ད་ལྟ་ངས་དེའི་སེམས་མ་ལབ་པ་ཡིན་ན་དེ་ཡག་པོ་མཐོང་མི་འདུག་ག་ཟེར་ན། ཨ་ནི་ང་ཚོ་དྲང་པོའི་གི་རྒྱུ་འབྲས་དཔང་བཞག་གི་སྐད་ཆ་བཤད་མཁན་དེ་ཚོ་ཁ་བཙུམ་བསྡད་པ་ཡིན་ན། འགན་མ་འཁྱེར་བའི་གི་བཟོ་ལྟ་ཆགས་ཀྱི་འདུག་དེ་བྱེད་དུས་ཆོས་ཅིག་བྱས་བསྡད་རེད་བ། ང་ཚོ་ནང་ལ་ག་རེ་བྱེད་ཀྱི་ཡོད་པ་དེ་ཚོ་ནི་ཇུས་གཏོགས་མ་བྱས་པ་ཡིན་ན་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་བྱས་ཙང་ཁྱེད་རང་ཡང་ད་ཕྱིན་པ་རེད་བ། དེའི་ནང་ཚ་ག་རྒྱབ་ནས་ཁྱེད་རང་གཉིས་སྤྲོ་མདོག་ཁ་པོ་བྱས་ནས་བཀའ་མོལ་གནང་དུས་ང་དེའི་པར་དེ་ཚོ་ཡོང་གི་ཡིན་ད་ཨོ། ལགས་ལགས། དེ་སང་ཉིན་གནངས་ཉིན་ད་ལྟ་བུད་མེད་ལྷན་ཚོགས་ད་ག་བུད་མེད་ལྷན་ཚོགས་ཨོ་སི་ཀྲི་ཡ་ལ་དེ་ངེད་ཀྱི་ད་གམ་བཟོས་ནས་སྐད་ཆ་བྱུང་རྒྱུ་དང་ད་ལྟ་ཉེ་ཆར་གྱི་ཨ་རི་ལ་བྱུང་རྒྱུ་དང་དེ་ཚོ་ཚང་མ་མཉམ་དུ་བྱས་ནས་ད་གམ་ལོགས་ཀ་ཅིག་བཟོས་ན་ཐད་གཏོང་ལོགས་ཀ་ཅིག་བཟོས་ན་རེད་བ། སང་ཉིན་གནངས་ཉིན་ཅིག Anytime, anytime. དེ་ངས་འབྲེལ་བ་བྱེད་པ་ཨ་ཅག་ལགས། ཚེ་བརྟན་ཆོས་སྒྲོན་ལགས། དེ་ཐོག་མ་གི་བུད་མེད་དེ་བྱུང་བ་དེ་དེ་ དང་པོ་དེ་གཅིག་གླེང་དགོས་འདུག་དེ་ནས་གཉིས་པ་དེ་བཙན་བྱོལ་ལ་འགོ་ཚུགས་ས་དང་དེ་ནས་མཐའ་མ་དེ་རིང་བར་དུ་ད་ཨ་ནི་ཁ་སང་ཕ་གིའི་དེ་ནིའུ་ཡོག་ད་ནས་བཤད་ད་ཁྱེད་རང་ཨོ་སི་ཀྲི་ལི་ཡ་གཅིག་གསུང་གི་འདུག་ག་རེ་ཡིན་པ་དེ་རེད་བ། གང་ཡིན་པ་དེ་དཀོན་མཆོག་དཔང་དུ་བཞག་ནས་ཇི་མ་ཇི་བཞིན་བཀའ་མོལ་འདི་གི་དེ། གནག་སེམས་གནོད་སེམས་དང་ང་འགྲོ་ཅིག་ན་ད་དེང་སང་ཆོས་ཉམས་ལེན་བྱས་ཏེ་སྐྱེ་བ་ཕྱི་མ་གི་དོན་དག་བྱས་དེ་དུས་མི་ལ་ཡ་སྐྱག་རྫུན་བཤད་ན་ད་ག་བ་འགྲིག་གི་རེད་ང་རེད་བ། ཡིན་ནའི་ལས་དངོས་ཡོད་གནས་ཚུལ་དེ་ཚོ་རེད་བ། བཤད་ན་མ་གཏོགས། བུད་མེད་ཀྱི་ནང་ནས་གསུང་མཁན་དེ་ཞག་ཉུང་ཉུང་འདུག་བ། མི་འདུག་བས་ལོ། བུད་མེད་ནང་ནས་གསུང་མཁན་དེ་ཉུང་བ་མི་འདུག་བས། སུ་ང་ལ་ད་ཚེ་རིང་ཆེ་རང་ལ་ཞག་ཆེ་རང་རེད་གནང་མ་སོང་བས། ད་ལྟ་ཁ་ལག་བཟོ་རྒྱུ་ཡིན་ཨ་ཅག་ལགས། ད་བཟོ་གི་ཡིན་ད། དེ་རིང་སྐྱིད་པོ་ཞེ་དྲག་བྱུང་ཚེ་བརྟན་ཆོས་སྒྲོན་ལགས། ཚེ་བརྟན་ཆོས་སྒྲོན་ལགས། ཚེ་བརྟན་ཆོས་སྒྲོན་ལགས་དང་། བུ་རྫིག་པོ་གཉིས་དང་བུ་མོ་མཛེས་མ། ཁྱེད་ཚོ་མ་བུ་ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་པ་ཤོག་ཨ་ནི་སྨོན་ལམ་ཡོད་ད་ཨོ། ཨ་ཅག་ལགས། Thank you very much. ཨ་ཅག་ལགས་ལས་བས་ཁོ་རང་སྙིང་ཐག་པ་ནས། ཨ་ཅག་ལགས་ཀྱི་བརྒྱུད་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་གསུང་རོགས་གནང་། བོད་མི་མང་ཁོ་རང་གི་རྒྱབ་ལ་ཡོད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ག་རེ་རྒྱབ་སྐྱོར་གནང་མཁན་ཚང་མ་ལོག་གི་དང་ཁ་ཐུག་ག་རེ་འབྲེལ་བ་ཞུ་ཆོག་རེད། དེའི་ནང་ནས་ལྷག་པར་དུ་ཨ་ནི་རང་བཙན་འཐབ་རྩོད་པ་ཚོ་ད་དངོས་གནས་ད་ལྟའི་གི་ག་རེ་གཤིན་པོའི་ཁ་ཆེམས་དང་གསོན་པོའི་རེ་བ་སྤྲུལ་སྤུན་ཀྱག་དང་སྤུན་ཀྱག་ལས་ད་མོ་དེ་སྤུན་ཀྱག་རོ། སྤུན་ཀྱག་ལས་ལྷག་ཨ་ནི་སྤུན་ཀྱག་ལས་ལྷག་རེད་བསམ་འདུག་སྔས་མ་བོད་ནང་ལ་རང་བཙན་འཐབ་རྩོད་པ་དེ་ཚོ་འདི་འདྲའི་བསད་ཀྱི་རེད་ད་རོ། ས་ཁུང་ནང་ད་ཆང་མི་ལག་རེད་ཨ་ཙི། ད་ལྟའི་སྨོན་ལམ་རྒྱག་གི་རྒྱག་གི་རེད་ཡ། གྲོངས་མཁན་ཡོད་རེད། དེ་གས་དེ་སེམས་ནང་ལ་ཡ་རོ། བརྗེད་ཐུབ་མི་འདུག་ཨ། དཀོན་མཆོག་འདི་ང་ལ་དཔེ་ཚེ་ཁག་པོ་འདུག་འདི་ཚོ་བསམ་བློ་འཁོར་དུས་རུ་ཨང་རྩ་དོན་ཐོག་ལ་ཡང་ཅིག་མ་བྱས་ན་འགྲིག་གི་མ་རེད་བསམ་འདུག་ཡང་སྔས་མ་ཡིན་ན་བོད་རྒྱ་ཞི་མོལ་ལ་གནོད་གི་རེད་བསམ་ནས་ད་དགྲ་བོ་རྒྱ་དམར་ལབ་ཆོག་མ་རེད། པཎ་ཆེན་རྫུན་མ་རྫུན་མ་ལབ་ཆོག་མ་རེད། བཀའ་གནང་དུས་ལོ་10་ཙམ་འདྲ་ཁ་ཚུམ་བསྡད་པ་རེད་བ། ད་ཨ་མ་རྒྱ་བོད་ཞི་མོལ་གྱི་འབྲེལ་བ་ཡིན་ན་བོད་ནང་བཞུགས་མཁན་མི་ཚོ་ལ་ཡ་ཉུང་མཐའ་ལ་ཡ་རྒྱལ་བ་རིན་པོ་ཆེ་ཞལ་མཇལ་ཅིག་ཡོང་གི་རེད་བསམ་བྱས། ཁ་ཚུམ་བསྡད་པ་རེད་བ། ད་རྒྱ་མི་དེ་ཡང་ངོ་ཚ་ཡ་མི་འདུག་བ། སྡུག་རུ་སྡུག་རུ། མ་རབ་ཏུ་རབ་ཏུ། ད་དེ་རིང་ཁ་སང་སྔས་མ་ལས་མི་རིགས་བརླག་ཡས་ཀྱི་ཉེན་ཁ་དེ་ཆེ་འདུག་བ། དེ་བྱེད་དུས་ང་ཚོ་ཁ་བཙུམ་ནས་མ་བསྡད་པ་ཡིན་ན་དེ་ཕན་ཐོགས་ཆེ་དང་དགེ་མཚན་ཆེ་འགྲོ་ཞིག་མཐོང་གི་འདུག་ད་ང་རང་གི་ནོར་བ་ཡིན་ན་ནོར་བ་ཡིན་ན་ནོར་བ་ཡིན་རེད་ད། སློབ་གྲྭ་འཛིན་གྲྭ་དང་པོ་འགྲོ་མྱོང་ཨ་ནི་ཁྱེད་ཀྱིས་མ་ཤེས་ཀྱི་ཅིག་ཡིན་ཙང་རེད་བ། ནོར་ནའི་ཨོ་སི་མིན་འགྲོ། ཨ་ཅག་ལགས་གང་ལྟར་མ་ལྟར་ད་ལྟ་བུད་མེད་ལྷན་ཚོགས་དང་པོ་ཆགས་སྟངས་ཅིག་བྱས། བོད་ནང་ལོགས་ནས་བུད་མེད་རྣམ་པ་གིས་སྐད་འབོད་བརྒྱབ་ནས་ད་འདུག་སེ་ནས་འགོ་བཙུགས་ཡོད་རེད། གང་ལྟར་རྐང་པ་འཛུགས་པའི་དམིགས་ཡུལ་དེ་ཞུ་གི་འདུག་དམིགས་ཡུལ། འོ་དེ་ཚོ་ཚང་མ་ལོ་བྱས་རེད་བ། དེ་ནས་བུད་མེད་ལྷན་ཚོགས། ང་བཀའ་མོལ་གཅིག་ཞུས་ན། ང་བཀའ་མོལ་གཅིག་ཞུས་བཅུག་ན། གཅིག་གསུངས་ན། ཨ་ནི་གསུངས་དང་གསུངས་དང་། དཔེར་ན་བོད་ནང་ལ་གསུམ་བཅུ་དུས་དྲན་ཡིན་ནའི་རེད། བུད་མེད་འདི་ག་རེ་དེ་གྱེན་ལངས་ཡིན་ནའི་རེད། མ་གྲོས་བསམ་པ་གཅིག་སྒྲིལ་གྱི་རེད་ཟེར་གསུང་གི་རེད། མ་གྲོས་པ་ཚང་མ་ག་བ་འཛོམས་ཀྱི་རེད། བཀའ་མོལ་གསུང་མཁན་དེ་རིག་པས་དཔྱད་ནས་ཞལ་ནས་གསུང་གི་རེད་བ། གྲོས་ནས་གཅིག་གིས་གཅིག་ལ་ཡ་གྲོས་བསྡུར་བྱས། གཅིག་ནས་གཉིས་བརྒྱུད་བྱས། འདི་གས་དེ་འཛོམས་ནས་ཨ་ནི་འདི་གནང་བ། དཔེར་ན་དེ་རིང་དཔེར་ན་ང་ཚོའི་གཞིས་ཆགས་ལ་ཡ་ཚོགས་འདུ་འཛོམས་མེད་ལ་ཡ་རྒྱང་བསྒྲགས་ནང་ནས་ས་ཁྲ་ད་འགྲོ་བྱེད་དགོས་རེད། འཛོམས་ཤོག་ཟེར་རེད་བ། སྐབས་དེ་དུས་ཡ་འགན་འཁུར་མཁན་ཚོ་གི་གཅིག་ལ་གཉིས་བརྒྱུད་ཀྱི་འགན་བསྣམས་བྱས་འདི་མ་འཛོམས་པ་རེད་བ། བྱས་ཙང་ཐོག་མར་ག་ཚོད་འཛོམས་པ་དང་། ཨ་ནི་འདི་ནས་རིམ་པས་ཀྱིས་ཨ་ནི་ཁོ་ཚོས་བློས་བཏང་ག་རེ་གནང་བ་དང་། འདི་ནས་བཙན་བྱོལ་ནང་ནས་ཐོག་མར་བཙུགས་དུས་ག་འདྲ་ཡོད་པ་དང་། དེའི་རྗེས་ལ་ག་འདྲ་ཡོད་པ། བྱུང་རིམ་དང་ད་ལྟ་ལས་ཐོག་ཚོ་ག་རེ་ཡོད་པ་དང་། འོ་དེ་གས་དེ་རེད་བ། དེ་གས་དེའི་ཐོག་ལ་ཡིན་ན་ང་ཡང་བཀའ་མོལ་ཅིག་ཞུ་སྙིང་འདོད་སོང་། དེ་མ་ཞུས་པ་ཡིན་ན་དེ་ང་རང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་དེ་བུད་མེད་ང་རང་ཚོ་གང་ག་དང་འབྲེལ་བ་ཡོད་པ་རེད། གལ་ཆེན་པོ་ཞུ་རེད་བ། ཅིག་ཞུ་གི་ཡིན་ད་དངོས་གནས། ངོ་དེ་ཚོ་ཚང་མ་ལ་ད་གང་ལྟར་མ་ལྟར་བུད་མེད་ལྷན་ཚོགས་དང་འབྲེལ་བ་ཡོད་པའི་གི་བཀའ་མོལ་ཚང་མ་བྱས། དམིགས་བསལ་གྱི་བུད་མེད་ལྷན་ཚོགས་དེ་དང་པོ་ཚོགས་དུས་འབོད་སྒྲ་ག་རེ་རེད། འབོད་སྒྲ་རང་བཙན་རེད་བ། དང་པོ་བོད་ནས་དེ་འགོ་བཙུགས་བྱས་ཏེ་དེ་ཚོ་ཐོག་ལ་ཅིག་ ཚང་མ་ད་ནི་དེ་ནས་འགྱུར་བ་ག་འདྲས་འགྲོ་རྒྱུ་དང་དེ་འདྲས་གསུང་ཡ་ཡིན་ན་ཚང་མ་གསུང་རོགས་གནང་། ཨ་ཅག་ལགས་ང་རང་གཉིས་ཡང་ཐད་གཏོང་འགོ་ནས་བྱེད་ཀྱིན་ད་ལོ་སང་ཉིན་གནངས་ཉིན་བྱེད། ཨོ་ཡིན་ད། སང་ཉིན་ཚེས་15་ལ་ཁ་འདྲི་བྱེད་དེ་ཡིན་མི་ཉིན་ག་ཧ་ཨོ་ཁེ་གནངས་ཉིན་ད། ཆག་པ་སྟོན་དགོས་རེད། ལགས་ལགས་སོ། ཨོ་ཁེ། ཨ་ནི་ཚེ་བརྟན་ཆོས་སྒྲོན་ལགས་དང་། ཚེ་བརྟན་ཆོས་སྒྲོན་ལགས་དང་ཨ་ནི་ཐད་གཏོང་ང་གཉིས་ཅི་འདྲའི་མོས་འདོད་དེ་གསན་མཁན་མི་78 77 འདུག་ཨ་ནི་ཚང་མ་ལོག་ལ་ཡ་ཨ་ནི་འཚམས་འདྲི་ཞུ། ཨ་ནི་སྐད་ཆ་དེ་ནས་སྡུག་རུ་རྒྱབ་བྱས་ང་ཚོ་བོད་མི་རིགས་ལ་ཡ་གནོད་ཡ་དེ་འདྲས་མ་བཟོ་རོགས་གནང་། གང་བཤད་པ་དེ་ང་གཉིས་གཉིས་ཀྱི་བཙན་བྱོལ་གྱི་རྐུབ་བཀྱག་སྒང་བསྡད་བསྡད་བྱས་ནས་ཆེད་ལས་པ་དེ་འདྲས་མེད། ང་རང་གཉིས་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་ནང་ཚང་བྱས་ནས་བཀའ་མོལ་མི་རིགས་གཅིག་གི་སྐོར་ལ་ཡ་གང་ཤེས་པ་དང་བསམ་པ་དེ་ཞུས་པ་ཡིན། ཨ་ནི་བྱུང་ན་སྡུག་རུ་མ་སྐྱོན་རོགས་གནང་། ཨ་ནི་སྡིག་པའི་རྒྱུ་རེད་ཟེར་བ་དེ་རེ་བ་ཞུ་ཡ་ཡིན་མ་རེད་པས། ལགས་སོ། ཨ་ནི་ང་རང་ངོས་ནས་རྣམ་པ་ཚོ་ག་དུས་ཡིན་ནའི་དུས་རྒྱུན་དུ་ནས་རྒྱབ་སྐྱོར་གནང་བསྡད་ཀྱི་འདུག་ཐུགས་རྗེ་ཆེ། ད་ཨ་ཅག་ལགས་ནི་རྒྱ་གར་ལ་ཕྱི་པོ་ཞེ་པོ་ཆགས་ཡོད་རེད། ཕལ་ཆེར་དགོང་དག་ཞལ་ལག་མཆོད་ནས་གཟིམ་མེད་ཡིན་གྱི་རེད། ང་དང་བུ་མོ་ང་ཚོ་ནི་ད་ལྟ་ཉིན་གུང་ཁ་ལག་ཡི་ཟ་རྒྱུ་ཡིན། གཡུག་ཤོག་ད་ཟ་ཡ་གཡུག་ཤོག་བཟོ་རྒྱུ་ཡིན། ཨ་ནི་ཁ་ལག་ཅིག་བཟོས། ཁ་ལག་ཅིག་ཟ། ཨ་ནི་དེའི་རྗེས་ལ་རྣམ་པ་ཚོ་གཟིམ་མེད་ན་ཨོ་སི་ཀྲི་ཡ་ལ་བཞུགས་མཁན་གྱི་ངོ་དེབ་ནང་ལ་མཁྱེན་གྱི་རེད། མང་ཆེ་གི་འཇམ་དབྱངས་རོལ་ཆ་གསུང་གི་རེད། ཨ་ནི་ཁོ་རང་མཉམ་དུ་ཐད་གཏོང་ཅིག་ཡོང་ཡ་ཡིན། འདི་ཡི་སྐད་ཆ་གནད་འགག་ཡིན། ཨ་ནི་དུས་ཚོད་ཡོད་མཁན་དེ་ཚོ་རྗེས་ལ་གཟིགས་རོགས་གནང་། ཆུ་ཚོད་1་ནང་ལ་ཐད་གཏོང་འགྲོ་གི། After 1 hour རེད་བ། རྗེས་ལ་རེད་བ། ལའོ། ཆུ་ཚོད་1་ནང་། ང་ཡོང་གི་ཡིན། འདི་བར་ལ་ང་ཅིག་ཞལ་ལག་ཅིག་ཞུས་རེད་བ། ཨ་ནི་ཐུགས་རྗེ་གནང་། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་ཀྱི་དཔའ་བོ་གི་རེ་འདུན་རྒྱལ་ལོ། རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་བཞེད་འདོད་མཐའ་དག་འགྲུབ་པའི་གི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་གནང་། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། ཨོ་ཡིན་ད་ཡིན། རྒྱལ་བ་རིན་པོ་ཆེ་གི་གསོལ་རས་གནང་བ་དེ་སུ་ཡས་ཕོག་ཡས་ཀྱི་བསམ་བློ་མ་བཏང་། རྒྱ་མི་གིས་བ། རྒྱ་མི་གིས་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཚོ་དེ་ཀྲུང་གོ་ཅན་ལ་བསྒྱུར་གྱི་ཡིན་ལབ་ཀྱི་ཡོད་རེད། བཙན་བྱོལ་ནང་ལ་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཆོས་བརྒྱུད་མང་རུ་བཏང་བའི་དུས་ལ་བབ་ཀྱི་ཡོད་རེད། རེད་བ། ཡུལ་གནང་བ་གསོལ་རས་གནང་ཚར་བ་དེ་ད་ཕོག་ཡས་ཀྱི་སྟོང་བསམ་ཅང་མ་གནང་ཞུ་ཡས་ཡིན། ལའོ། ལགས་སོ། ཚང་མ་ལོ། ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྲིད་སྤྱི་ལགས། ཨ་ཅག་ལགས། ལགས། ཨོ་གོང་དུ་ཞུས་ཡིན་པ། ངེད་ཀྱིས་ང་ལ་མ་ཉེས་ཁ་གཡོག་དེ་ལ་ཡ་ཁུངས་སྐྱེལ་ག་ཤོག་ཌོ་ལར་100000་སྤྲད་འོ་གསུང་ཡས་དེ་དེ་ལོགས་ཀ་བཟོས་ན་ཨ། ཡིན་ད་ཡིན། དེ་ངས་བཟོས་དགོས་ཨ་ཅག་ལགས། འདི་གང་ཧེ་ཏིང་ཡས་རོ་ཌོ་ལར་100000་རྙེད་པ་ཡོད་ཟེར་གསུངས་ན་ཧེ་ཏིང་ ནང་ད་མི་ད། ལགས། ཨོ། Thank you, thank you so much. མཇལ་ཡོང་། ཨ་ནི་བའི། ལགས་མཇལ་ཡོང་། སྐུ་ཚེ་རིང་། བའི། སྐུ་ཚེ་རིང་། Lots of love. Bye bye. Bye.